སྐད་ཅིག་སྐད་ཅིག་ལ་འགྱུར་འགྲོ་སྟེ། འཆི་བདག་དཔེ་ཅན་གྱིས་རབ་བརྒྱན་པར་སོང་ནས་བུད་མེད་ཅིག་གི་རོ་ལ་འཁུ་བའི་སྦྲུལ་དང་ཟེར། འཆི་བདག་དཔེ་ཅན་མཐོང་དེ་གས་ཀྱིས་ཁ་ཟས་བུད་མེད་ཅིག་ལ་ནི་སྦྲུལ་ཅིག་གིས་སྐོར་ར་རྒྱག་བྱས་ནས། སྐོར་ར་རྒྱག་ནས་ནང་ལོགས་འཛུལ་ཡང་ཕྱི་ལོགས་དོན་དེ་འདྲ་མང་པོ་ཞེ་པོ་ཅིག་བྱེད་ཀྱི་ཡོད་རེད་བ། འོ་ཞེ་པོ་ཅིག་བྱས་ཏེ་ག་རེ་རེད་ཟེར་ན། ཨ་ར་དེ་ནས་ནོར་བུ་ལེན་གར་འགྲོ་མཁན་གྱི་ཚོང་པ། ཚོང་དཔོན་ཅིག་གི་དེ་བུད་མེད་རེད། ཚོང་དཔོན་ཅིག་གི་ཆུང་མ། དེ་དུས་རྟག་ཏུ་རང་གི་ལུས་ལ་ཆགས་སྲེད་བྱེད་བྱས་ནས་རང་གི་ལུས་ལ་བས་མེ་ལོང་ནང་དུ་ལྟ་བ་ལ་སོགས་པ་དང་། བྱི་དོར་བྱེད་པ་ལ་སོགས་པ་མང་པོ་བྱེད་ཀྱི་ཡོད་རེད། རྒྱ་མཚོའི་ནང་གྲུ་གཟིངས་སྒོ་བཞི་ལོག་བྱས་ནས་རྒྱ་མཚོའི་ནང་ཟག་དེ་ཁོ་ལ་ཀླུ་དེ་འདྲ་གིས་རྒྱ་མཚོའི་ནང་ལ་མིའི་རོ་བཞག་མ་བཅུག་པ་བྱས་ནས་རྒྱ་མཚོ་གི་མཐའ་ལ་ཕར་བསྐྱལ་ནས། རྒྱ་མཚོའི་མཐའ་ལ་ཕར་བསྐྱལ་དེ་ཁོ་ལ་བུད་མེད་དེ་ཤི་བ་རེད་བ། ཤི་བྱས་ནས་རང་གི་ལུས་ལ་ཆགས་སྲེད་བྱས་ནས། རང་གི་ལུས་ལ་ཆགས་སྲེད་བྱས་པ་ཡིན་ཙང་ནི་རང་གི་ལུས་ལ་འཁུ་བསྡད་མཁན་གྱི་སྦྲུལ་ཅིག་ལ་སྐྱེས་བྱས་ནས། སྦྲུལ་དེ་ནི་རོ་དེ་ལ་སྐོར་ར་རྒྱག་བྱས་ནས་བསྡད་དེ་དེ་རེད་ཟེར་གསུངས་པ་རེད་བ། ཤིང་ཆེན་པོ་ཞིག་སྲོག་ཆགས་མང་པོ་ཟ་བ་ཟེར། ཤིང་ཆེན་པོ་ཞིག་སྲོག་ཆགས་མང་པོ་ཟ་བ་ཞིག་མཐོང་བ་རེད་བ། དེ་མཐོང་བ་དེ་ཤིང་ཆེན་པོ་དེ་ག་རེ་རེད་ཟེར་ན། ཤིང་ཆེན་པོ་ཅིག་ཡིན་པ་ལ་དེའི་ནང་ལོགས་ལ་ནི་ཚོར་བ་ཡོད་དེ་གི། སེམས་ཡོད་དེ་གི། དེ་ནི་སྲོག་ཆགས་འབུ་སྲིན་མང་པོ་ཡིས་ཟ་དེ་ཁོ་ལ་ཤིན་ཏུ་སྡུག་བསྔལ་བས་ཆེན་པོ་ཞེ་པོ་ཅིག་མྱོང་བྱས་ནས་ཞེ་དྲག་པའི་སྐད་ངན་ཆེན་པོ་ཤོར་དེ་གི་དེ་འདྲ་ཅིག་མཐོང་བ་རེད། དེ་ག་རེ་ཟེར་ན་སྔ་མ་དགེ་འདུན་གྱི་ཞལ་ཏ་བ་ཅིག་རེད། དགེ་འདུན་གྱི་ཞལ་ཏ་བ་དེ་དགེ་འདུན་གྱི་དཀོར་རྫས་དེ་ཚོ་ནང་ལ་ཁྱེར་བྱས་ནས་ནང་མི་དང་དགའ་པོ་ཉེ་པོ་དེ་འདྲ་ཡི་ཁ་ལ་གཏད་ནས་དེ་ཚོས་ཟ་རུ་བཅུག་གོ། འོ་ད་དེ་ཟ་མཁན་དེ་ཚོ་འབུ་སྲིན་ལ་སྐྱེས། རང་ཉིད་ནི་ཤིང་སྡོང་དེ་ལ་སྐྱེས་བྱས་ནས་ནི་ཚུར་ཟ་ནས་ཚུར་ཟ་བྱས་ནས་ཁོ་སྡུག་བསྔལ་ཆེན་པོ་མྱོང་ཡས་དེ་དེ་འདྲ་རེད། མི་གཅིག་ལ་གཤིན་རྗེ་སྐྱེས་བུ་ཡི་མགོ་བརྙན་མི་འདྲ་བ་མང་པོ་བསྡད་པ་ཟེར། མི་མང་པོ་ཅིག་བརྡ་བརྗོད་པ་དང་ཨ་ནི་ཉེས་རྡུང་གཏོང་བ་ལ་སོགས་པ་དེ་ཚོ་མང་པོ་བྱེད་ཀྱི་ཡོད་རེད་བ། མི་ཆེན་པོ་ཅིག་དཀྱིལ་ལ་བཞག་ཨ་ནི་མཐའ་བསྐོར་བྱས་ནས་བརྡ་བརྒྱབ་པ་དང་དེ་འདྲ་བས་སྡུག་བསྔལ་བསམ་གྱིས་མི་ཁྱབ་པ་མྱོང་ཡས་དེ་འདྲ་བྱུང་བ་རེད་བ། འོ་དེ་ཡིན་ན་དེ་ནས་དེ་བྱས་པ་རེད། རི་དྭགས་བསད་མཁན། རི་དྭགས་བསད་མཁན་ཡིན་ནས་ཁོ་དུས་རྒྱུན་དུ་འཚོ་བ་དེ་རི་དྭགས་རྐྱང་རྐྱང་བསད་བྱས་ནས་འཚོ་བ་སྐྱེལ་བ་ཡིན་ཙང་རྗེས་མ་ཁོང་རི་དྭགས་མགོ་བརྙན་ཡོད་པ་དེ་འདྲ་ཡི་དྭགས་ཅིག་ལ་སྐྱེས། ཨ་ནི་རི་དྭགས་དེ་ཚོ་ཁོ་རང་ལ་ནི་སྡུག་པོ་གཏོང་མཁན་གྱི་སྲོག་ཆགས་དེ་འདྲ་བརྗོད་བྱས་ནས་ནི་འགའ་ཞིག་གིས་བརྡ་བརྗོད་པ་དང་འགའ་ཞིག་གིས་རྒྱུག་པ་གཞུས་པ་འགའ་ཞིག་གིས་རྡོག་ཐོ་གཞུས་པ་ཨོ་ཏོ་ཟེར་མྱོང་དགོས་དེ་འདྲ་བྱུང་བ་རེད། ཆུ་སྲིན་གྱི་རུས་སྒྲིལ་རེ་རྒྱུ་ཙམ་ཉི་མ་ཡིས་སྒྲིལ་ཐུབ་པ་ཞིག་ནང་མཐོང་བ་ལས་མོའུ་འགལ་བུ་དང་པོ་ནི་རང་གི་ལུས་ལ་ཆགས་པ་བུད་མེད་ཅིག་གི་སྐྱེ་བ་དང་། གཉིས་པ་ནི་དགེ་འདུན་གྱི་ཤིང་ལ་བག་མེད་དུ་སྤྱད་པ་དང་། གསུམ་པ་ནི་རྔོན་པ་ཞིག་གི་སྐྱེ་བ་དང་། བཞི་པ་ནི་དཔེ་ཅན་རང་གི་སྐྱེ་བ་སྔ་མའི་རུས་པ་ཡིན་ལ་ཟེར། དེ་ཡང་སྔར་རྒྱལ་པོ་ཞིག་ལ་བློན་པོ་རྣམས་ཀྱིས་མི་ནག་ཅན་ཞིག་ཞལ་གྱིས་ཇི་ལྟར་སྤྱོད་དྲིས་པར་རྒྱལ་པོ་མི་མང་བརྩི་བ་ལ་ཡེངས་ནས་ཡོད་པས། ཁྲི་ལོ་ལྟར་ཁྱོད་ཀྱིས་ཅེས་པའི་གཏམ་ཞིག་ཤོར་བས་དེའི་རྐྱེན་གྱིས་མི་ཞིག་བསད། སླར་མི་མང་ཟད་ནས་རྒྱལ་པོ་དེ་ཇི་ལྟར་བྱེད་དྲིས་པ་ན་བློན་པོ་རྣམས་ཀྱིས་བསད་ཟེར་ཚུལ་བརྗོད་པར་རྒྱལ་པོ་ཤིན་ཏུ་འགྱོད་པ་སྐྱེས་ཀྱང་མི་ནག་ཅན་དེ་བསད་པའི་སྡིག་པས་ཆུ་སྲིན་དུ་སྐྱེས་ནས་ཡུན་རིང་སོང་། ནམ་ཞིག་ན་ཁོ་ཡི་ཁར་རྒྱ་མཚོ་གྲུ་གཟིངས་ཀྱིས་འགྲུལ་པའི་ཚོང་པ་འགའ་ཞིག་སླེབས་དུ་ཉེ་བ་ལ་ཚོང་པ་རྣམས་སྐྲག་ནས་སངས་རྒྱས་ལ་སྐྱབས་འགྲོ་བྱས་པས། སྒྲ་ཆུ་སྲིན་དེ་ཐོན་པའི་ཁར་གཏོར་ནས་ལྟོགས་གྲིར་ཤི་བ་དང་ཟེར། ཨ་དེ་ཁ་སང་བཤད་པ་དེ་རེད། དེ་ཡི་རོ་རྒྱ་མཚོའི་ཀླུ་རྣམས་ཀྱིས་ཚུར་ཁ་དེ་སྐྱེལ་བར་སོང་ལ་ཟེར། དེ་ལྟར་དང་པོ་ཡི་རྒྱལ་པོ་གཅིག་དེ་ནས་ཆུ་སྲིན་དུ་གྱུར། ཡང་མིར་འགྱུར་བ་དེ་ངེས་པ་མེ་ལོང་དེ་ལྟར་ཡིན་ཟེར། དང་པོ་ཁོ་ཡུལ་གྱི་རྒྱལ་པོ་གཅིག་ལ་སྐྱེས་པ་རེད་བ། ཡུལ་གྱི་རྒྱལ་པོ་གཅིག་ལ་སྐྱེས་ཏེ་ཁོ་ལ་དབང་ཆ་ཆེན་པོ་ཞེ་དྲག་ཡོད་རེད་བ། ད་ཡུལ་གྱི་རྒྱལ་པོ་དེ་ཤི་བྱས་ནས་ནི་རྒྱ་མཚོའི་ནང་ལ་ཆུ་སྲིན་ལ་སྐྱེས་ནས་དུད་འགྲོའི་ལུས་ཀྱི་སྐྱེ་བ་ལེན་ནས་བསྡད་དགོས་བྱུང་རེད་བ། དེ་ཡང་ལོ་སྟོང་ཕྲག་དེ་འདྲ་བསྡད་ཡ། གྲོད་ཁོག་ལྟོགས་པ་བྱས་བྱས་ནས་རྗེས་མ་ལྟོགས་ཤི་ཐེབས་ནས་ཤི་བ་རེད་བ། ལྟོགས་ཤི་ཐེབས་ནས་ཤི་ཙང་དེའི་རྗེས་སུ་ཡང་མི་ལུས་ཅིག་ཐོབ་པ་རེད་བ། ད་མི་ལུས་དེ་ཡང་སྡུག་པོ་རྣམ་པ་སྣ་ཚོགས་དེ་འདྲ་མྱོང་ཡོད་རེད་བ། ལ་འཁོར་བ་ཟེར་མཁན་དེ་ཡང་ནས་ཡང་དུ་སྐྱེ་བ་བས་བརྗེ་གི་བརྗེ་གི་བརྗེ་གི་བྱས་ནས། ག་པ་ག་པ་སྐྱེ་འགྲོ་ཡོད་ཧ་གོ་ཡོད་མ་རེད་བ། ཡང་ངེས་པ་མེ་ལོང་དེ་ལྟར་ཡིན་ཟེར། ད་རང་གི་བདེ་བ་ཞིག་བྱུང་བ་ཡིན་ནའི་བདེ་བ་དེ་ངེས་པ་མེད་པ། སྡུག་བསྔལ་ཞིག་བྱུང་བ་ཡིན་ནའི་སྡུག་བསྔལ་ངེས་པ་མེད་པ། དགྲ་ཡིན་ནའི་དགྲ་ཡིན་ཡིན་པ་གཅིག་པའི་ངེས་པ་མེད་པ། གཉེན་ཡིན་ནའི་གཉེན་ཡིན་ཡིན་པ་གཅིག་པའི་ངེས་པ་མེད་པ། ད་ལྟ་དགའ་པོ་ཉེ་པོ་གི་གཉེན་དེ་ཡིན་པ་ཡིན་ནའི་ཕྱི་མ་ལ་ངེས་པར་དུ་དགྲ་ལ་འགྱུར་དགོས་རེད་བ། ཚེ་ཕྱི་མ་ལ་དགྲ་ལ་འགྱུར་དགོས་རེད། གལ་སྲིད་ཚེ་ཕྱི་མ་མ་འགྱུར་བ་ཡིན་ན་ཚེ་ད་ག་རང་གིས་ནི་དགྲ་ལ་འགྱུར་བ་སྲིད་ཀྱི་རེད་བ། དགའ་པོ་ཉེ་པོ་དེ། དེ་ལས་ཞེ་དྲག་ཆགས་སྲེད་རང་སྐྱེ་ཡ་མེད་པ་རེད། ད་དགྲ་ཡིན་ཟེར་ནས་བས་དགྲ་ཡི་དྭངས་མ་ལ་བལྟས་ནས་ཁོ་ཤི་རེ་བྱས་ན་ཁོ་ན་རེ་བྱས་ན་ཁོ་བས་སྐྱོ་པོ་ཆགས་རེ་བྱས་ན་བསམ་སྨོན་ལམ་རྒྱག་དགོས་མེད་ཀྱི་དགྲ་ཅིག་ཡོད་པ་ཡིན་ནའི་ཁོ་ཡང་ནི་ཚེ་ཕྱི་མ་ལ་རང་གི་བས་ཨ་མ་འདྲ་མོ་ཅིག་སྐྱེས་པ་ཡིན་ན་རང་གི་བདེ་སྡུག་ཚང་མ་ཐམས་ཅད་དེ་ལ་རེ་བ་རྒྱག་དགོས་པ་དེ་འདྲ་ཤར་གི་རེད་བ། ཨ་མ་དེ་ལ་རེ་བ་རྒྱག་དགོས་རེད་བ། ཚང་མ་ཐམས་ཅད་ཨ་མ་རེད་དགོས་རེད་མ་གཏོགས་ཨ་མ་མ་བྱས་ན་ཡོང་མ་རེད། རང་གི་ཨ་མ་ལ་འགྱུར་བ་སྲིད་གི་རེད་བ་ད། ཡང་འགའ་ཞིག་འགའ་ཞིག་གིས་ཚེ་དེ་ཉིད་ལ་ཡང་དགྲ་བོ་དེ་ནི་དགའ་པོ་ཉེ་པོ་ཅིག་ཆགས་བྱས་ནས་ཁོ་གཉིས་ཞེ་དྲག་གྲོགས་པོ་ཅིག་ཆགས་ནས་ཁོ་མེད་ན་རང་གིས་བསྡད་མ་ཐུབ་པའི་བྲལ་མ་ཕོད་པ་འདྲ་མོ་དེ་འདྲའི་ཆགས་ཡ་ཡོད་རེད་བ། ད་ལྟ་དགྲ་ཡིན་པ་དེ་ཚེ་སྨད་ལ་ནི་གཉེན་གྱི་གཙོ་བོ་ཅིག་ལ་འགྱུར་ཡས་དེ་འདྲའི་སྲིད་ཀྱི་རེད་བ། ཚེ་ད་ག་རང་དེ་ལྟ་ནི་ངེས་པ་མེད་ཟེར་ཏེ། དགྲ་ཡིན་ན་ཡང་དགྲ་ཡིན་པའི་ངེས་པ་ཡོད་མ་རེད། ཁྱོ་བོ་ཅིག་ལ་སྐྱེས་པ་ཡིན་ན་རང་གིས་ད་ལྟ་ཁྱོ་བོ་ཡིན་ན་ཡང་ད་ལྟ་ང་ཁྱོ་བོ་ཡིན་སོང་སོང་འདྲ་མོ་ང་རྒྱལ་སྐྱེ་ཡ་ཡོད་མ་རེད། ད་ལྟ་དབུལ་པོ་དབུལ་པོ་ཅིག་ག་གེ་མེད་མཁན་དངུལ་སྒོར་མོ་གཅིག་ཡང་མེད་མཁན་ཅིག་ཡིན་པ་ཡིན་ནའི་ང་དབུལ་པོ་ཡིན་ང་སྐྱོ་པོ་ཡིན་ཟེར་ཉན་པ་ཡོད་མ་རེད། ནམ་ཞིག་ཡིན་ཚེ་ན་ཕྱུག་པོ་འགྲོ་གི་རེད་བ། ཕྱུག་པོ་དེ་དབུལ་པོ་ལ་འགྱུར་འགྲོ་གི་རེད་བ། འགའ་ཞིག་འགའ་ཤས་ནི་ཚོང་རྒྱག་ནས་ཚོང་ཧ་ལོག་བྱས་ནས་བས་སྤྲང་པོ་ཆགས་བྱས་ནས། ཟས་གོན་ཡ་ཟས་ཟ་ཡ་མེད་པ་དང་གོས་གོན་ཡ་མེད་པ་ཅིག་དེ་འདྲ་སྐྱོ་པོ་ཅིག་ཆགས་ནས་བུ་ལོན་འདེད་བྱས་ནས་ལམ་ཁ་ནས་འགྲོ་ས་མ་རག་ཡ་དེ་འདྲ་ཆགས་ཀྱི་འདུག་བ། འགའ་ཞིག་འགའ་ཞིག་སྐྱོ་པོ་ཡིན་ནའི་ནི་ནམ་ཞིག་ཡིན་ཚེ་ན་ཁོ་རྐྱེན་མང་པོ་ཅིག་ཏུ་འཕྲད་བྱས་ནས་ཕྱུག་པོ་ལ་འགྲོ་བྱས་ནས་མི་གང་ག་ཚུར་རེ་བ་རྒྱག་དགོས་པའི་དེ་འདྲ་ཡོང་གི་འདུག་དེ་ཡིན་ས་དེ་འཁོར་བ་ནང་བསྡད་ཚར་ཞོག་གོ་དེ་ངེས་པ་མེད་པའི་རྟགས་མཚན་རེད། ཡིད་བརྟན་མི་རུང་བ་རྟགས་མཚན་རེད། ཡིད་བརྟན་དུ་མི་རུང་བ། ཡིད་བརྟན་ག་རེ་མི་རུང་བ་ཟེར་ན། དེ་འདྲ་འགྱོད་པ་ལ་ཡང་ཡིད་བརྟན་མི་རུང་བ། སྐྱོ་བོ་ལ་ཡང་ཡིད་བརྟན་མི་རུང་བ། དགྲ་ལ་ཡང་ཡིད་བརྟན་མི་རུང་བ། གཉེན་ལ་ཡང་ཡིད་བརྟན་མི་རུང་བ་དེ་འདྲ་རེད་བ། གཉིས་པ་ངོམས་པ་མེད་པའི་ཉེས་པ་ནི་ཟེར། ཕྱེ་མ་ལེབ་གཟུགས་དང་རི་དྭགས་སྒྲ་དང་བུང་བ་དྲི་དང་། ངོམས་པ་མེད་པ་ཟེར་དུས་ཆོག་ཤེས་མེད་པ་དེ་རེད། ད་ག་ཚོད་སྤྱད་པ་ཡིན་ནའི་གང་ཡང་ཆོད་ནི་མེད་པ། འོ་དེ་ལ་ངོམས་པ་མེད་པ། ཕྱེ་མ་ལེབ་གཟུགས་དང་ཟེར། ཕྱེ་མ་ལེབ་ནི་གཟུགས་ལ་ངོམས་པ་མེད་པ། རི་དྭགས་སྒྲ་ལ་ངོམས་པ་མེད་པ། རི་དྭགས་སྒྲ་ཉན་བྱས་ནས་ནི་རི་དྭགས་རྔོན་པའི་ལག་ཏུ་ཤོར་འགྲོ་གི་རེད་བ། བུང་བ་དྲི་ལ་ཆགས་བྱས་ནས་ནི་རང་གི་སྲོག་དེ་བཅད་ཀྱི་རེད་བ། གླང་ཆེན་ཡིན་ན་རི་ལྕགས་ལ་ཆགས་བྱས་ནས་དེ་ནི་རང་གི་སྲོག་བཅད་པ་རང་ཉིད་ཕུང་བ་དེ་འདྲ་ཡོང་གི་རེད་ཟེར། དཔེར་ན་དངུལ་སྲང་གང་གཏོང་ཙམ་ལས་མེད་པ་ཞིག་ལ། སྲང་10་ཙམ་བྱུང་ན་བསམ། དེ་བྱུང་བའི་ཚེ་ན་ཡང་100་བྱུང་ན་བསམ། དེ་བྱུང་ན་1000་བྱུང་ན་བསམ་ནས་ཇི་ཙམ་བྱུང་ཡང་མི་ངོམས་ཟེར། མདོ་རྒྱ་ཆེར་རོལ་པ་ལས་ཀྱང་། རྒྱལ་པོ་ལྷ་ཡི་འདོད་པ་གང་ཡིན་དང་། མི་ཡི་འདོད་པ་བཟང་པོ་གང་ཡིན་པ། འདོད་པ་དེ་དག་མིག་གཅིག་གིས་ཐོབ་ཀྱང་དེས་ཀྱང་མི་ཆོག་དེས་ཀྱང་ཡང་འཚོལ་ལོ་ཟེར། འོ་ད། ནི་མི་ཡི་འདོད་པ་བཟང་པོ་དང་ལྷ་ཡི་འདོད་པ་བཟང་པོ་གང་ཡིན་པ་ཐམས་ཅད་མིག་གཅིག་ལ་ཐོབ་པ་ཡིན་ན་ཡང་དེ་ཡང་ནི་ཆོག་ཤེས་བྱེད་ཀྱི་མ་རེད་ཟེར། ད་ལྟ་ཡང་འཚོལ་དགོས་ནོ། དཔེར་ན་ང་རང་ཚོ་ད་ལྟ་ལྟ་བུ་ཅིག་ཡིན་པ་ཡིན་ན་སོ་སོ་ག་གེ་མེད་པ་ཡིན་ན་སྒོར་མོ་100་ཐམ་པ་ཡོད་པ་ཡིན་ན་ད་ག་རང་འགྲིག་སོང་སོང་རམ་དྲན་གྱི་རེད་བ། 100་ཐམ་པ་བྱུང་ཚར་སོང་ན་དེ་ཡང་འགྲིག་གི་མ་རེད། 200་བྱུང་ན་སོང་སོང་རམ་དྲན་གྱི་རེད་བ། ཡང་སྒོར་མོ་1000་ཙམ་བྱུང་ཚར་སོང་ན་ཡང་སྒོར་མོ་1000་དེ་འགྲིག་གི་མ་རེད། ཡང་དེ་ལས་མང་བ་ཅིག་བྱུང་ན་སོང་སོང་རམ། སྒོར་མོ་10000་བྱུང་བ་ཡིན་ན་10000་པོ་དེ་ནི་དངུལ་ཁང་འདྲ་མོ་ཅིག་བཅུག་དགུ་བཅུ་གཏོང་མི་དགོས་བྱས། ད་དེ་ལས་ལྷག་མ་ཅིག་འཚོལ་བྱས་ནས་ནི་བེད་སྤྱོད་འདྲ་མོ་གཏོང་། ཨ་ནི་དེའི་10000་པོ་དེ་ཡིན་ན་རང་བཞག་བཞག་བཞག་ནས་དགུ་བཅུ་མ་གཏོང་བ་བྱེད་དགོས་སོང་སོང་རམ་དྲན་གྱི་རེད་བ། དེ་ལས་100000་བྱུང་སོང་ན་དེ་ལས་200000་ཙམ་བྱུང་ན་སོང་སོང་རམ། ཐག་ཆོད་ཐག་ཆོད་རེད་དེ། འབུམ་100་དང་སྟོང་ཕྲག་དང་དེ་འདྲ་མང་པོ་བྱུང་ནས་ཨ་ནི་འཛམ་བུ་གླིང་གང་ག་དབང་བ་བྱུང་སོང་ན་དེ་མི་ཆོག་པ་ཡོང་གི་རེད་བ། དཔེར་ན། རྒྱལ་ཁབ་གཅིག་གཅིག་ལ་དབང་བ་ཙམ་ཞིག་མ་ཟད་པར་རང་གི་རྒྱལ་ཁབ་དེ་དབང་བ་མ་ཟད་པར་གཞན་གྱི་རྒྱལ་ཁབ་ལ་ཡང་ནི་ཡང་འདོད་པ་ཆེན་པོ་བྱེད་ཡ། དེ་བྱུང་ཚར་སོང་ན་ཡང་དེ་ལས་ལྷག་ཙམ་ཅིག་འདོད་པ་ཆེན་པོ་བྱེད་ཡ། ཡང་དེ་ལས་ལྷག་ཙམ་ཅིག་འདོད་པ་ཆེན་པོ་བྱེད་ཡ་དེ་འདྲ་མང་པོ་ཡོད་རེད་པ། ཨོ་དེ་ཚོ་ག་རེ་ཟེར་ན་ངོམས་པ་མེད་པའི་སྡུག་བསྔལ། དེ་ཡང་ཨ་ནི་སྡུག་བསྔལ་ཅིག་རེད་པ། ཁོ་མ་ངོམས་པ་དེ། ཆོག་ཤེས་མ་བྱས་པ་ཁོ་རང་རང་སྡུག་བསྔལ་རེད་པ། ཆོག་ཤེས་མ་བྱས་པ་ཡིན་ཙང་ཨ་ནི་སྡུག་བསྔལ་རྐྱང་རྐྱང་བྱུང་བ་རེད་པ། དེ་ཙམ་གྱིས་ཆོག་པ་ཅིག་བཟོས་བཞག་གི་ཡིན་ན་ཨ་ནི་ད་ག་རང་ཆོག་ཤེས་བྱས་བསྡད་པ་ཡིན་ན་བདེ་བའི་ངང་ལ་བསྡད་ཐུབ་ཀྱི་རེད། ཆོག་ཤེས་མ་བྱས་པ་ཁོ་རང་རང་གིས་ཨ་ནི་སྡུག་བསྔལ་རྐྱང་རྐྱང་ཅིག་མང་པོ་ཅིག་སྣ་འདྲེན་ཡོང་གི་རེད་པ། མི་ངོམས་པ་ཟེར། ཞེས་ཡུལ་ཆེ་ཤོས་དེ་རེད། དེ་བཞིན་དུ་ཡུལ་གཅིག་ལ་དབང་ན་ཡུལ་གཉིས་ལ་དབང་བྱེད་དུ་ཡོད་ན་སྙམ་པ་དང་། དེ་བཞིན་དུ་ཇི་ཙམ་ལ་དབང་ཆ་ཡོད་ཀྱང་མི་ངོམས་ཤིང་ཇི་ཙམ་གྱིས་དཔལ་འབྱོར་ཞིག་བྱུང་ཡང་ད་ལྟ་བྱུང་ན་བསམས་ནས་དེའི་དོན་དུ་ངལ་རྩོལ་ཆེན་པོ་འབད་སྒྲུབ་བྱེད་དགོས་པ་འོང་ཟེར། ཆོག་ཤེས་མེད་ན་ནོར་ལོངས་སྤྱོད་ཇི་འདྲ་ཞིག་འཛོམས་ཀྱང་སྤྲང་པོ་དང་ཁྱད་མེད་ཟེར། ཆོག་ཤེས་མེད་པ་ཡིན་ན་ནི་ནོར་ལོངས་སྤྱོད་ག་ཚོད་བྱུང་བ་ཡིན་ནའི་ཆོག་ཤེས་མེད་པ་ཁོ་རང་རང་སྤྲང་པོ་དང་གཅིག་པ་རེད། དབུལ་བའི་སྡུག་བསྔལ་ཁོ་རང་རང་ཆགས་བསྡད་ཡོད་ཟེར། ཆོག་ཤེས་མེད་པ་ཁོ་རང་རང་གི། སྔོན་རྒྱ་གར་ན་དབུལ་པོ་དེད་དཔོན་ནོར་བུ་རིན་ཐང་བྲལ་བ་ཞིག་རྙེད་པས། སུས་དབུལ་བ་དེ་ལ་སྤྲོད་དགོས་ཞེས་རྒྱལ་པོ་གསལ་རྒྱལ་ལ་ཕུལ་ནས། རྒྱལ་པོ་ཁྱོད་ཆོག་ཤེས་མེད་པས་དབུལ་ཤོས་ཡིན་ཞེས་དབུལ་ཤོས་ཡིན་ཞུ་ཚུལ་ཟེར། དེད་དཔོན་ཟེར་མཁན་དེ་ན་དབུལ་པོ་དེད་དཔོན་ཟེར་མཁན་དེ་ནོར་བུ་རིན་ཐང་བྲལ་བ་ཞིག་ཡིན་ན་མི་སུ་དབུལ་པོ་ཡིན་ན་དེ་སྤྲད་དགོས་གོ། དེ་སྤྲད་ཀྱི་ཡིན། སྤྲང་པོ་མང་པོ་ཅིག་ང་ཚོ་དབུལ་པོ་ཡིན་སྤྲད་རོགས་བྱེད་ཟེར་ན་ཁྱེད་རང་ཚོ་དབུལ་པོ་མ་རེད། དེ་ལས་དབུལ་བ་ཅིག་འདུག་ཨ་ནི་བཙལ་ག་འགྲོ་དུས་ཁོ་ལ་ཐག་ཆོད་དབུལ་ཤོས་དབུལ་ཤོས་དེ་ཡུལ་གྱི་རྒྱལ་པོ་དེ་རེད། ཡུལ་གྱི་རྒྱལ་པོ་དེ་དབུལ་པོ་ཡིན་དགོས་ཡ་དེ་ག་རེ་རེད་ཟེར་ན། ཨ་ནི་ཆོག་ཤེས་མེད་པའི་དབུལ་པོ་དེ་རེད། ཆོག་ཤེས་བྱེད་མཁན་དེ་ཡིན་ན་ཏོག་ཙམ་ཅིག་མ་གཏོགས་མེད་པ་ཡིན་ནའི་ཕྱུག་པོ་ཡིན་པ་རེད། ང་རང་ཚོ་འཕགས་པའི་ནོར་བདུན་ཟེར་ཞིག་རེད་བ། འཕགས་པའི་ནོར་བདུན་ཟེར་མཁན་དེ་དད་པ་དང་ཚུལ་ཁྲིམས་ལ་སོགས་པ་དེ་ཚོ་ལ་འཕགས་པའི་ནོར་ཟེར་བ་རེད་བ། ཆོག་ཤེས་བྱེད་པ་དེ་ཚོ་དྲངས་དེ་རེད་བ། དེ་ཡིན་ཙང་དེ་ཕྱུག་པོ་རེད་དེ་རེད། ག་རེ་རེད་ཟེར་ན་འཕགས་པའི་ནོར་བདུན་གྱིས་ཕྱུག་པ་ཟེར་དེ་རེད་བ། ད་ག་རེ་རེད་ཟེར་ན་ཆོག་ཤེས་རྩ་ནས་མ་བྱས་ཀྱང་རྒྱུ་ཅ་ལག་ག་ཚོད་བྱུང་ན་ཡང་ད་ལྟ་ཡང་འཚོལ་འདོད་ཡོད་པ། ཡང་ནས་ཡང་དུ་འཚོལ་འདོད་ཡོད་པ་དེ་ཡིན་ན་ཨ་ནི་དབུལ་པོ་ངོ་མ་དེ་ཡིན་པ་རེད། ད་རྒྱལ་པོ་དེ་ཡིན་ན། དེ་ནས་རང་གི་རྒྱལ་ས་ལ་དབང་བ། མི་སེར་ལ་དབང་བ་དེ་འདྲ་ཡིན་ན་ཡང་ད་ལྟ་ཡང་ཆོག་ཤེས་བྱེད་ཀྱི་མ་རེད་བ། དེ་ཡིན་ཙང་དབུལ་པོ་རེད། དབུལ་པོ་དེད་དཔོན་དེ་སྤྲང་པོ་རེད། ལྟོ་སློང་ག་འགྲོ་གི་རེད། ཁོ་ནི་དད་པ་དང་ཤེས་རབ་ལ་སོགས་པའི་ཆ་ནས་ཕྱུག་པོ་ཆགས་བསྡད་ཡོད་རེད་བ། དབུལ་པོ་དེད་དཔོན་དེ་ཡིན་ན། ནོར་རྫས་མེད་ཀྱང་ཆོག་ཤེས་ཡོད་ན་དེ་ཕྱུག་པོ་ཡིན་ཏེ་བཤེས་སྤྲིང་ལས། ངོམས་པ་མེད་པའི་སྡུག་བསྔལ་ཟེར་མཁན་དེ་ཡིན་པ་རེད། གསུམ་པ་ལུས་ཡང་ནས་ཡང་དུ་དོར་བའི་ཉེས་པ་ནི། ལུས་ཇི་འདྲ་ལ་ཡང་དུ་དོར་བས། ལུས་ཡང་ནས་ཡང་དུ་དོར་བས་དེ་ནི་སྡུག་བསྔལ་རེད་བ། ལྷ་ཡི་འདོད་ལྡན་ཤིན་ཏུ་ཆེན་པོ་དང་ཟེར། ལྷ་ཡི་དབང་པོ་བརྒྱ་བྱིན་ལ་སོགས་པ་སྐྱེ་བ་ལེན་བྱས་ནས་ཞེ་དྲག་པའི་སྡུག་བསྔལ་ག་རེ་ཟེར་བདེ་བ་ཆེན་པོ་ཡོད་པ། ཨ་ནི་ལྷ་ཚངས་པའི་སྐྱེ་བ་ལེན་ནས་རང་གི་གནས་འོག་མ་ལས་ཆགས་བྲལ་བྱས་ནས། བདེ་བ་ཐོབ་ནས་བས་བདེ་བདེ་སྐྱིད་དེ་ཡང་སླར་ཡང་དེ་ནས་ཤི་བྱས་ནས། དམྱལ་བ་མནར་མེད་བུད་ཤིང་ལ་འགྱུར་དགོས་པའི་དེ་འདྲ་ཡོད་རེད། ཨ་ནི་སྡུག་བསྔལ་རྒྱུན་མི་ཆད་པ་ཅིག་བསྟེན་དགོས་ཡ་དེ་འདྲ་ཡོད་རེད། ཉི་མ་ཟླ་བ་ཉིད་མཐོང་རང་ལུས་ཀྱང་། འོད་ཀྱིས་འཇིག་རྟེན་མཐའ་དག་སྣང་བྱས་ཏེ་ཟེར། ཉི་མ་ཟླ་བའི་གི་ལུས་མཐོང་བྱས་ན་རང་གི་ལུས་དེ་འོད་ཟེར་དེ་གིས་འཇིག་རྟེན་ཐམས་ཅད་གང་ག་སྣང་བར་བྱེད་ཐུབ་པ་དེ་འདྲ་ཤར་བ་རེད། སླར་ཡང་མུན་ནག་སྨག་ཏུ་བྱས་གྱུར་ནས། རང་གི་ལག་པ་བརྐྱང་བའང་མི་ཐོབ་འགྱུར་ཟེར། དམྱལ་བ་གྲང་དམྱལ་ནང་སྐྱེས་པ་དེ་ཡིན་ཟེར་ན། ཨ་ནི་ཉི་མ་ཟླ་བ་ལ་ཤི་འཕོས་ནས་དམྱལ་བ་གྲང་དམྱལ་ལ་སོགས་པ་དེ་ཚོ་སྐྱེས་པ་དེ་ཡིན་ཟེར་ན་རང་གི་ལག་པ་བརྐྱང་བསྐུམ་ཙམ་ཡང་མི་མཐོང་བ་ཅིག་བསྡད་དགོས་རེད་པ། ཞེས་སྔོན་ཆད་ཚངས་པ་དང་བརྒྱ་བྱིན་སོགས་ཀྱི་ལུས་ལ་སོགས་པ་དེ་ཚོ་སྐྱེས་བྱས་ནས་ང་ཚོ་བས་ནི་རང་གི་ལུས་ཀྱིས་འཇིག་རྟེན་གྱི་ཐམས་ཅད་འོད། འཇིག་རྟེན་གྱི་ཁམས་ཐམས་ཅད་འོད་ཀྱིས་གསལ་བར་ནུས་མཁན། དེ་འདྲ་བྱས་པ་ཡིན་ནའི་དེ་ནས་གླིང་ཕྲན་གྱི་མུན་པ་ནག་པོ་དེ་འདྲ་སྐྱེས་བྱས་ནས་རང་གི་ལག་པ་བརྐྱང་བསྐུམ་ཙམ་ཡང་མི་མཐོང་མཁན། དེ་ན་ལྷ་ལ་སྐྱེས་དུས་སྐབས་ལ་ལྷ་ཚང་མ་ཐམས་ཅད་འོད་ཡོད་རེད་པ། ད་ང་རང་ཚོ་ད་རེས་སུ་ཡིན་ནག་པོ་ཆགས་དུས་སྐབས་ལ་སྔ་མ་ལྷ་ཡི་འོད་དེ་ག་གེ་ཕན་ཐོགས་ཀྱི་མི་འདུག་པ། སོ་སོའི་ཟུར་མ་ཅིག་སྤར་བསྡད་དགོས་འདུག་པ། ལྷ་མིའི་ལོངས་སྤྱོད་ནི་ང་རང་ཚོ་ཡོང་མ་མྱོང་ཟེར་ཡས་ཀྱི་སྣ་ཁ་གཅིག་ཡོད་མ་རེད། ཚང་མ་ཐམས་ཅད་མྱོང་མྱོང་ཤ་སྟག་རེད། སྔོན་ཆད་ལྷ་ཡུལ་དུ་སྐྱེས་ནས་རྡོ་རྗེ་ཕ་ལམ་གྱིས་བརྡེགས་བསྡད་པ་དེ་འདྲ་བྱུང་ཡོད་རེད། ལྷ་ཡི་ནི་བཻ་ཌཱུརྱ་གི་ས་གཞི་ལ་སོགས་པ་དེ་ཚོ་ལ་ལོངས་སྤྱོད་བྱས་ནས་བསྡད་རྒྱུ་དེ་འདྲ་མང་པོ་ཅིག་བྱུང་བ་རེད། ད་ལྟ་ནི་རྐང་བདེ་ཅན་དུ་བསྡད། རྩམ་པ་ཅིག་ཟ་བྱས་ནས་དེ་འདྲ་བསྡད་དགོས་ཡས་དེ་འདྲ་ཤར་གི་འདུག་མ། བརྒྱ་བྱིན་དུ་སྐྱེས་ཀྱང་སླར་དབུལ་པོར་གྱུར་ནས། བརྒྱ་བྱིན་དུ་སྐྱེས་པ་དེས་མ་ཕན་པ་ཡིན་ས། ལྷ་ཡི་དབང་པོ་བརྒྱ་བྱིན་བྱས་ནས་ཕན་ཡ་ག་གེ་མེད། སླར་དབུལ་པོར་གྱུར་པ་དེས་ཟེར་ན། བརྒྱ་བྱིན་གྱི་ནོར་བུ་དེ་ཚོ་སྣ་ཁ་གཅིག་ཡང་ལོངས་སྤྱོད་ཡོད་མ་རེད། གཡུགས་ནས་འགྲོ་རྒྱུ་རེད་པ། བུ་མོ་ཟེར་ཏེ་ལྷ་ཡི་བུ་དང་བུ་མོ་དེ་ཚོ། རེག་པའི་བདེ་བ་ཡུན་རིང་མྱོང་ནས་སླར། དམྱལ་བ་ཐ་ཆུང་དྲ་བའི་འཁྲུལ་འཁོར་གྱིས། རེག་པ་ཤིན་ཏུ་མི་བཟད་བསྟེན་འཚལ་ལོ་ཟེར། སྔོན་ཆད་འཁོར་ལོས་སྒྱུར་རྒྱལ་སོགས་བྱས་ནས། འབངས་མི་ཆིག་འབུམ་འབུམ་ཕྲག་མང་པོ་དང་རྒྱལ་སྲིད་སྣ་བདུན་སོགས་ལ་དབང་བསྒྱུར་ཡང་། ད་ལྟ་སྐབས་ཀྱི་ལག་རྗེས་ཕན་ཐོགས་གང་ཡང་ཕན་ཐོགས་པ་གང་ཡང་སྟོན་རྒྱུ་མེད་ཅིང་། ད་ལྟ་ཡང་སྔར་ཞུས་པ་ལྟར་འདོད་ཡོན་ལ་ཆགས་པ་གོང་འཕེལ་དུ་སོང་ནས་ངོམས་པ་མེད་པ་དེ་ཡི་དོན་དུ་སྡིག་པ་བསགས་ནས་ངན་འགྲོར་འགྲོ་བའི་ཉེས་དམིགས་དེ་ལྟར་ཡོད། བདག་གི་སྐྱབས་མགོན་བླ་མ་རིན་པོ་ཆེའི་ཞལ་ནས། སྔར་བླ་མ་ཞིག་འདའ་ཁར་གཞན་ཞིག་གིས་ཞལ་ཆེམས་ཞུས་པར། འཁོར་བའི་བྱ་བ་ལ་སྙིང་པོ་མེད་ཅེས་པ་ལན་མང་པོ་བཅག་སྟེ་གསུངས་པའི་ལོ་རྒྱུས་གསུང་རྒྱུ་ཡོད། དེ་བཞིན་དུ་རང་རེ་ཡང་འཁོར་བ་དེ་ལུས་བྲེལ་དྲགས་ཤིག་ལངས་ཏེ་དཔལ་འབྱོར་ལོངས་སྤྱོད་བཟང་པོ་ཇི་ཙམ་ཐོབ་ཀྱང་དེ་སྔོན་ནང་བཞིན་ལས་སྙིང་པོ་གང་ཡང་མི་འབྱུང་། སྔར་རང་ཅག་འཁོར་སྒྱུར་གྱི་རྒྱལ་པོ་གཅིག་སྐབས་ཀྱི་ལྷམ་གཅིག་པུ་ལ་ཡང་འཇིག་རྟེན་འདི་ཡི་འབྱོར་པ་ཐམས་ཅད་ཀྱི་རིན་ཐང་མི་ཆོད་པ་ཙམ་ཞིག་གྱོན་མྱོང་བ་མང་པོ་བྱུང་ཡང་མ་ཕན། ང་ཚོ་ལྷ་ཡི་དབང་པོ་བརྒྱ་བྱིན་དང་། ད་ག་ནང་བཞིན་བྱས་ནས་འཁོར་ལོས་སྒྱུར་བའི་རྒྱལ་པོ་དེ་འདྲ་ལ་སྐྱེ་བ་ལེན་དུས་སྐབས་ལ་རང་གི་གྱོན་མཁན་གྱི་ལྷམ་གོ་དེ། རང་གི་གྱོན་ཡས་ཀྱི་ལྷམ་གོ་དེ་འཛམ་བུ་གླིང་གི་དཔལ་འབྱོར་གང་ག་ཡང་ནི་འགྲན་ཟླ་བྱེད་ཐུབ་ཡ་ཡོད་མ་རེད། ཡོད་མ་རེད་དེ། ད་རེས་སང་དབུལ་པོ་ལ་སྐྱེས་དུས་སྐབས་ལ་ནི་ལྷ་ཡི་དབང་པོ་བརྒྱ་བྱིན་ཡིན་ནའི་འདྲ། འཁོར་ལོས་སྒྱུར་བའི་རྒྱལ་པོ་ཡིན་ནའི་འདྲ། དེ་ཚོ་གི་ནོར་བུ་སྣ་ཁ་གཅིག་ང་རང་ཚོ་ལ་རྒྱག་ཡོད་མ་རེད་པ། ཚང་མ་ཧ་མ་ཉོ་ཚར་ཏེ་གཡུག་བཞག་གི་རེད་མ་གཏོགས་ད་ལྟ་གང་ཡང་ཕན་ཡ་ཡོད་མ་རེད་པ། དེ་ནང་བཞིན་བྱས་ན་མ་འོངས་པ་ནང་ལ་ཡང་ད་ག་ནང་བཞིན་འགྲོ་རྒྱུ་རེད་པ། རྒྱལ་པོ་དང་འོག་ཏུ་ཡི་ཕྲག་འགྲིག་པ། དེ་གཉིས་ཀ་དེ་ཡིན་ན་ཨ་ནི་རྒྱལ་པོ་ཡིན་ནའི་འདྲ། དབུལ་པོ་ཡིན་ནའི་འདྲ། སྤྲང་པོ་ཡིན་ནའི་འདྲ། ཚང་མ་ཐམས་ཅད་འདྲ་མཉམ་ཤ་སྟག་རེད། འདྲ་མཉམ་ངོ་མ་དེ་དེ་གཉིས་ཀ་དེ་བྱུང་བ་རེད། དེ་ནི་ཐོག་མ་མེད་པ་ནས་ད་ལྟ་ཡོད་པ་དེ་ནི་འཁོར་བ་བདེ་སྐྱིད་ལ་དེ་ལོངས་སྤྱོད་མ་མྱོང་། དེ་མྱོང་མ་མྱོང་ཟེར་ཡ་ཀྱང་སྣ་ཁ་གཅིག་ཡོད་མ་རེད། ཚང་མ་ཐམས་ཅད་མྱངས་ཚར་བ་རེད་ཟེར། ད་རེས་ནང་བཞིན་བྱས་ནས་ཐེག་པ་ཆེན་པོའི་ཆོས་དང་འཕྲད་བྱས་ནས་ཐེག་པ་ཆེན་པོའི་ཆོས་ལ་ལོངས་སྤྱོད་རྒྱུ་བྱུང་བ་དེ་རྩ་ནས་བྱུང་མ་མྱོང་བ་འདྲ་མོ་ཅིག་རེད། དེ་ཡིན་ཙང་ད་རེས་འབད་དགོས་ཀྱི་རེད་ཟེར། ད་ལྟ་དེ་ཡིན་ན་ལུས་ཡང་ནས་ཡང་དུ་འདོར་བའི་ཉེས་དམིགས་དེ་རེད་བ། ད་ཡང་ཡང་ཉིང་མཚམས་སྦྱོར་བའི་ཉེས་པ་དེ་རེད། བཤེས་སྤྲིང་ལས། མ་ཡི་ཁྲག་དང་། ཡང་དང་ཡང་དུ་དམྱལ་བ་ནང་སྐྱེས་བྱས་ནས། ཟངས་དམར་པོ། ཟངས་དམར་པོ་སྤུན་ཟླ་ལྕགས་ཀྱི་མཐོང་ལོང་མེ་འབར་བ་ལྟ་བུ། དེ་འདྲ་གི་ཟངས་ཆུ་བསྐོལ་བ་དེ་འཐུངས་པ་དེ་ལ་ཡང་རང་གིས་འཐུང་ཚར་བ་དེ་གང་ག་ཡར་སྤང་གི་ཡིན་ན་རྒྱ་མཚོ་ཆེན་པོ་ཆུ་ཡི་ལྷག་ཟེར་གྱི་འཐུང་ཚར་བ་རེད། ཞེས་གསུངས་པ་ལྟར་སྔོན་ཆད་དམྱལ་བར་སྐྱེས་ནས་ཟངས་ཆུ་ཁོལ་མ་འཐུང་བའང་རྒྱ་མཚོ་ཆེན་པོ་ཆུ་ལས་མང་དུ་འཐུང་ཟིན་ཀྱང་ད་ལྟ་ཡི་འཁོར་བར་སྐྱེ་རྒྱུའི་རྒྱུ་ཆོས་ཐོབ་པ་ཞིག་མ་བྱུང་ན་དེ་ལས་ཀྱང་ལྷག་ཏུ་ཐོབ་དགོས་པར་འགྱུར་བ་དང་ཟེར། ད་ལྟ་ཡང་དེ་ནས་འཁོར་བ་ལ་དེ་ནས་ཕྱི་མཐའ་ཐོབ་པ་ཞིག་མ་བྱས་པ་ཡིན་ན་མ་འོངས་པ་ན་ཡང་ད་ག་རང་འགྲོ་རྒྱུ་རེད་བ། ཕྱི་དང་ཕར་དུ་ཕྱི་ལས་སྐྱེ་མྱོང་རེད། ཕར་ལས་སྐྱེ་མྱོང་རེད་བ། ཕྱི་ཕར་ལ་སོགས་པ་ཚོ་སྐྱེས་ནས་གཞན་གྱིས་མི་གཙང་བ་ཟ་བ་རྐྱང་རྐྱང་ཡར་སྤོང་གི་ཡིན་ན་རིའི་རྒྱལ་པོ་རི་རབ་ལས་ཀྱང་ལྷག་ཟེར་གྱི་དེ་འདྲ་བཟོས་ཚར་བ་རེད། འཁོར་བ་ལས་མ་ཐར་ན་མ་འོངས་པ་ན་ཡང་ད་ག་རང་ལོངས་སྤྱོད་འགྲོ་རྒྱུ་རེད། ཞེས་སྔོན་ཆད་ཁྱི་ཕག་ཏུ་གྱུར་ནས་མི་གཙང་བ་ཟ་བ་ཡང་རི་རབ་ལས་ཆེ་ཙམ་ཞིག་ཟ་མྱོང་མོད། ཕྱིན་ཆད་ཀྱང་འཁོར་བ་ཕྱི་མཐའ་གཅོད་མ་ཐུབ་ན་དེ་ལས་ཀྱང་ལྷག་ཙམ་ཟ་དགོས་པ་དང་། དེ་ནས་མཛའ་བཤེས་རབ་ཏུ་བྲལ་བ་ཡིས། འཁོར་བའི་གནས་སུ་གང་ངུས་པ། མིག་གི་མཆི་མའི་ཐིགས་པ་ཡི། སྣོད་དུ་རྒྱ་མཚོ་རུང་མ་ཡིན་ཟེར། རང་གི་མཛའ་བཤེས་དང་བྲལ་ནས་རང་གི་ཕ་མ་དང་བྲལ་བ་ལ་སོགས་པ་དང་། ཡང་ན་ཉེ་དུ་དང་བྲལ་བ་དང་། བཟའ་མི་བཟའ་ཚང་ཁ་བྲལ་བ་ལ་སོགས་པ། སྤུ་གུ་དང་ཕ་མ་ཁ་བྲལ་བ་ལ་སོགས་པ་དེ་ཚོ་བྱས་ནས་ངུ་བ་དེ། ངུ་ནས་མིག་ཆུ་དེ་ཡར་བསགས་ཀྱི་ཡིན་ན་འཁོར་བའི་རྒྱ་མཚོ་ནས། སྣོད་དུ་རྒྱ་མཚོ་དེ་ཡང་རུང་མ་ཡིན་ཟེར། རྒྱ་མཚོ་ཆེན་པོ་ཡི་ཆུ་ལས་ཀྱང་ལྷག་ཟེར་གྱི་ང་རང་ཚོ་བྱུང་ཚར་བ་རེད། ཁ་བྲལ་བྱས་ནས། གཅིག་གཅིག་ཁ་བྲལ་ནས་ཡང་དེ་མི་བཟོད་པ་བྱས་ནས་སྡུག་བསྔལ་བསགས་ནས་ངུ་གི་རེད་བ། ངུས་པ་དེ་མིག་ཆུ་དེ་ཡར་བསགས་ཀྱི་ཡིན་ན་རྒྱ་མཚོ་ཆེན་པོའི་ཆུ་ལས་ཀྱང་ལྷག་ཙམ་ཅིག་བྱུང་ཚར་བ་རེད། བྱུང་ཚར་བ་རེད་དེ་ཡིན་ནའི་གང་ཡང་ཕན་པ་མ་བྱུང་རེད། མ་འོངས་པ་ན་ལ་ཡང་འཁོར་བ་ལས་ཕྱི་ཐག་མ་ཐུག་ཅིག་བར་དུ་དེ་ཙམ་ཅིག་མྱོང་ཡ་རྐྱང་རྐྱང་རེད། དེ་འདྲ་བའི་ཕྱིར་རང་གི་ཡོང་རྒྱུ་རྐྱང་རྐྱང་རེད། ཞེས་སྔོན་ཆད་ཕ་མ་དཔོན་པོ་སོགས་བུ་སྤུན་སོགས་དང་བྲལ་ནས་ངུས་པའི་མཆི་མ་རྒྱ་མཚོ་ཆེན་པོ་ལས་ཀྱང་ལྷག་ལ། ད་ལྟ་ཡང་འཁོར་བའི་ཕྱི་ཐག་ཆོད་པ་ཞིག་མ་བྱུང་ན་དེ་ལས་མང་བ་ཞིག་ཏུ་ངུ་རྒྱུ་བསྡད་ཡོད། ཕན་ཚུན་དག་ཏུ་རྩོད་པའི་ཕྱིར་མགོ་བོ་བཅད་པ་གང་ཡིན་པ་སྤངས་ན་དེ་ལྟར་མཐོང་བ་ནི་ཚངས་པའི་འཇིག་རྟེན་ལས་ཀྱང་ཐར། ཕན་ཚུན་དུ་ང་རང་ཚོ་རྒྱ་སྒྲོ་རྒྱག་བྱས་ནས། རྒྱ་སྒྲོ་རྒྱག་བྱས་ནས་ཕར་ཚུར་བསད་རེས་བྱས་ནས་མགོ་བོ་བཅད་པ་དེ། གཅིག་གིས་གཅིག་ལ་མགོ་བོ་བཅད་པ་ཁོ་རང་རང་མགོ་བོ་ཡར་སྤངས་ནས་བཞག་གི་ཡིན་ན། དེ་ལས་རི་ལས་མཐོ་བ་དེ་འདྲ་ཡོད་རེད། ཚངས་པའི་འཇིག་རྟེན་ལས་ཀྱང་དཔེར་ན་ཡར་མཉམ་འགྲོ་ཡས་དེ་འདྲ་ཅིག་མགོ་བོ་མང་པོ་ཅིག་བཅད་ཚར་བ་རེད། ཕན་ཚུན་ནི་རྒྱ་སྒྲོ་རྒྱག་བྱས་ནས་ཕན་ཚུན་མགོ་བོ་བཅད་པ་ཁོ་རང་རང་བྱེད་ཀྱི་ཡིན་ན་ཡང་། ཚངས་པའི་འཇིག་རྟེན་ལས་ཀྱང་ལྷག་ཟེར་བྱས་ནས་དེ་འདྲ་མགོ་བོ་བཅད་ཚར་བ་རེད། ཡང་འཁོར་བ་ལས་མ་ཐར་ཕྱིན་ཆད་དེ་འདྲ་མ་འོངས་པ་ན་ལ་ཡང་ནི་ཅིག་བྱས་ནས་དེ་འདྲ་མགོ་བོ་བཅད་འགྲོ་དགོས་རེད་བ། ད་ལྟ་སོ་སོའི་དགའ་པོ་ཉེ་པོ་ཡིད་སེམས་ཀྱི་ཆགས་སྲེད་སྐྱེ་ཡས་དེ་འདྲ་ཡིན་ན་ཡང་མ་འོངས་པ་ན་འཁོར་བ་མ་ཐར་ཕྱིན་ཆད་དེ་ལ་ཁོ་བཅད་བཅད་མགོ་བོ་བཅད་དགོས་ཡས་དེ་འདྲ་ཡོང་གི་རེད་བ། སྔ་མ་ཡང་མང་པོ་བཅད་ཚར་བ་རེད། རྗེས་མ་ཡིན་ན་ཡང་མགོ་བོ་བཅད་དགོས་ཡས་དེ་འདྲ་མང་པོ་ཡོང་གི་རེད་བ། དེ་ནས། ཞེས་སྔོན་ཆད་འཐབ་མོ་བྱས་ནས་དགྲ་རང་གི་མགོ་བོ་བཅད་པ་སྤངས་ན་རི་རབ་ལས་ཀྱང་མཐོ་ལ། ཕྱི་ནས་ཀྱང་འཁོར་བར་སྐྱེ་རྒྱུ་དེ་སྐྱོན་མ་མཐོང་ཕྱིན། སྔ་མ་བས་ལྷག་པ་ཞིག་སྐྱོན་ངེས་ཟེར། སྲིན་བུར་གྱུར་ཅིང་རང་བྲིས་པས། སྲིན་བུར་གྱུར་ཅིང་རང་བྲིས་པས་ས་ལུ་ཟོས་པ་གང་ཡིན་པ། འོག་མིན་རྒྱ་མཚོ་ཆེ་ནང་དུ། དེ་ཡིས་གང་ན་ཞིབ་ཏུ་དགྱེས་ཟེར། ས་འོག་གི་འབུ་སྲིན་དེ་འདྲ་ལ་ཆོས་བྱས་ན་ས་གི་ཤ་རྐྱང་རྐྱང་ཟ་ནས་བསྡད་དགོས་ཀྱི་འབུ་སྲིན་དེ་འདྲ་མང་པོ་འདུག་བ། ས་འོག་ལ་ས་ཤ་རྐྱང་རྐྱང་ལ་ལོངས་སྤྱོད་དགོས་ཀྱི་དེ་འདྲ། འོ་དེ་ལས་སྐྱེ་བ་ལེན་བྱས་ནས། ས་ལུ་དེ་ཟས་ནས་ས་ལུ་ཟས་པ་དེ་ཡར། དེ་ནས་ཡར་བསགས་ནས་བཞག་པ་ཡིན་ན། འོག་མིན་རྒྱ་མཚོ་ཆེ་ནང་དུ། དེ་ཡིས་གང་ན་ཞིབ་ཏུ་དགྱེས་ཟེར། དེ་ཡི་རྒྱ་མཚོའི་ནང་ལ་ཡར་བླུགས་པ་ཡིན་ན་དེ་ལས་རྒྱ་མཚོ་ཡར་ཁེངས་ནས་དེ་ལས་ཀྱང་ལྷག་ཟེར་བྱས་ནས་ཡར་ཁེངས་འོང་གི་རེད། ཞེས་པ་ལྟར་རང་ཅག་བདག་འཛིན་གྱི་སྲིན་བུར་གྱུར་ནས་མི་གཙང་བའི་ས་ལུ་ཟོས་པ་མཐའ་ཡི་རྒྱ་མཚོ་ཆེན་པོའི་སྣོད་དུ་བསགས་ཀྱང་མི་ཤོང་བའི་ཚོད་ཙམ་དུ་ཟོས་ཟིན་ལ། ད་ལྟ་ཡང་འཁོར་བ་ལས་མ་ཐར་ན་དེ་བས་མང་ཙམ་ཟ་དགོས་པ་དང་། ཀླུ་སྒྲུབ་ཀྱིས་རེ་རེ་རྒྱ་མཚོ་བཞི་བས་ལྷག་པ་ཡི། འོ་མ་འཐུངས་ཏེ་ད་ལྟ་སོ་སོ་ཡི། སྐྱེ་བོ་རྗེས་སུ་འབྲང་བའི་འཁོར་བ་པ། དེ་བས་ཆེན་པོ་ཉིད་ཀྱིས་གཏོང་འཚལ་ལོ། ཞེས་པ་ལྟར། ཆེས་མང་བ་ཞིག་འཐུང་དགོས་ཟེར། ད་ང་རང་ཚོ་སེམས་ཅན་རེ་རེ་ཡིས་རང་གི་མ་བྱས་ནས་འོ་མ་འཐུང་བ་དེ་ཡར་བསགས་ཀྱི་ཡིན་ན། རྒྱ་མཚོ་ཆེན་པོ་བཞི་ཡི་ཆུ་ལས་ཀྱང་ལྷག་ཙམ་ཞིག་འཐུང་ཚར་རེད། སེམས་ཅན་རེ་རེ་ལ་ཡང་ད་མ་ད་ག་ཙམ་བྱས་པ་དང་འོ་མ་ད་ག་ཙམ་འཐུང་ཚར་རེད། ཨ་ནི་མ་འོངས་པ་ནང་ལ་འཁོར་བ་གི་ཕྱི་མཐའ་མ་རྫོགས་བར་དུ་ཨ་ནི་ད་ག་ནང་བཞིན་བྱས་ནས་ཡང་གཅིག་གཅིག་མ་བྱས་བྱས་ནས་རྒྱ་མཚོ་ཆེན་པོ་ལས་ལྷག་ཙམ་ཞིག་འཐུང་དགོས་རེད། སྔར་སྐྱེས་བུ་ཆུང་ངུ་ཡི་སྐབས་གསུངས་པ་ལྟར། འཆི་བ་ཐེངས་རེ་རེ་ངན་སོང་དུ་སྐྱེས་པ་ལན་རེ་རེ་ལ་ཡང་སྡུག་བསྔལ་དང་འཇིགས་པ་དེ་ལྟར་ཡོད་ན་སླར་དེ་ལྟ་བུ་ཅི་ཞིག་གསུངས། གྲངས་མེད་མྱོང་ངེས་ལ་སྡུག་བསྔལ་དང་འཇིགས་པ་ཆེན་པོ་ཡོད་པ་ལྟ་ཅི་སྨོས། ད་ནི་སྐྱེ་བ་རེ་རེ་ལ་ཡང་དེ་འདྲ་མང་པོ་མྱོང་དགོས་བྱུང་སོང་། རྗེས་མ་ནི་སྐྱེ་ཤི་ལ་སོགས་པ་གྲངས་མེད་མྱོང་བ་ངེས་པ་དེ་ལ་ནི་སྡུག་བསྔལ་དེ་ལ་འཇིགས་པ་འཇིགས་སྐྲག་མ་སྐྱེས་ཀྱི་ནི་བསྡད་ཐུབ་ཡ་ཡོད་མ་རེད། ངེད་ཚོ་ད་ལྟ་མ་མཐོང་ན་སྐྲག་པ་སྐྱེ་བའི་སྡིག་པ་རྭ་ཅན་གྱི་ལུས་བླངས་པའང་སྤངས་ན་རི་རབ་དང་མཉམ་པ་ཙམ་དུ་ཡོད་ལ་ཟེར། ད་ལྟ་ང་རང་ཚོ་མཐོང་ན་ད་ག་བས་ཞེད་སྣང་སྐྱེ་དགོས་ཡ་གི་སྡིག་པ་རྭ་ཅན་དུ་སྦྲུལ་ལ་སོགས་པ། དུག་སྦྲུལ་ལ་སོགས་པ་ཚོ་ང་ཚོ་མཐོང་དུས་ཞེ་དྲག་ཞེད་ཀྱི་འདུག་བ། འོ་དེ་ཚོ་ཡི་དེ་ནས་འཁོར་བ་ནང་མ་ཐར་ཚུན་ཆད་དེ་ལ་ང་རང་ཚོ་བླང་དགོས་རེད་བ་ད། སྡུག་བསྔལ་དེ་ཁོ་ཚོ་གི་ལུས་དེ་ང་ཚོ་ཡི་བླང་དགོས་རེད་མ་གཏོགས་བླང་མི་དགོས་པ་བྱས་ན་ཐར་ཚར་ཡོད་མ་རེད་བ། ལྷན་སྐྱེས་ཀྱི་འཁོར་བ་དེ་ཡི་སྐྱེ་རྒྱུན་ཆོད་པ་ཞིག་བྱ་མ་ནུས་ཚེ། སྡིག་པ་རྭ་ཅན་གྱི་སྐྱེ་བ་དེ་ལས་མང་བ་ཙམ་ཞིག་ལེན་ངེས་གསུངས། ལྔ་པ་ཡང་ཡང་མཐོ་དམན་དུ་འགྱུར་བའི་ཉེས་པ་ནི། འདུལ་བ་ལུང་ལས། བསགས་པ་ཀུན་གྱི་མཐར་འཛིན་ཅིང་། མཐོན་པོ་རྣམས་ཀྱི་མཐར་ལྷུང་འགྱུར་རོ། བསགས་པ་དེ་ཡིན་ན་ནི་མཐར་ནི་འཛིན་འགྲོ་ཡས་ཀྱི་རང་བཞིན་རེད། མཐོན་པོ་ག་འདྲ་ཅིག་ཡིན་པ་ཡིན་ན་མཐར་མར་ལྷུང་ཡས་ཀྱི་རང་བཞིན་ཅིག་རེད། མི་གཉེན་ལ་སོགས་པ་ག་འདྲ་ཅིག་ཏུ་འཕྲད་པ་ཡིན་ན་མཐར་བྲལ་འགྲོ་ཡས་ཀྱི་རང་བཞིན་ཅིག་རེད། གསོན་པའི་མཐའ་དེ་ནི་ད་ལྟ་ཡར་གསོན་པ་དེ་ཡིན་ན་མཐར་འཆི་བའི་གི་རང་བཞིན་རེད་ཟེར། འདུས་བྱས་ཀྱི་མཐའ་བཞི་གི་འཇུག་ལྡོག་བརྗོད་འགྲོ་གི་རེད། ང་རང་ཚོ་ད་ལྟ་རྟེན་འབྲེལ་ལ་སོགས་པ་ག་རེ་བྱས་པ་ཡིན་ན་མཐའ་མ་མཐའ་མ་ནི་འདུས་བྱས་ཀྱི་མཐའ་བཞི་གང་ཡང་རུང་བ་ཅིག་ཡོང་རྒྱུ་ཐག་ཆོད་པ་རེད་བ་ད། གསོན་པའི་མཐའ་མ་དེ་ཡིན་ན་ནི་འཆི་བ་དེ་འཇུག་ལྡོག་བརྗོད་ཀྱི་རེད་བ། འཕྲད་པའི་མཐའ་མ་དེ་ཡིན་ན་བྲལ་རྒྱུ་དེ་མ་གཏོགས་གཞན་མ་ག་གེ་ཡོད་མ་རེད་བ། མཐོན་པོའི་མཐའ་དེ་ཡིན་ན་ལྷུང་རྒྱུ་རེད་མ་གཏོགས་མར་ལྷུང་མི་དགོས་ཀྱི། མཐོན་པོ་གང་ཡིན་ཡིན་པ་ཅིག་ནི་བསྡད་ཡ་ཅི་ཡོད་མ་རེད་བ། ཨ་ནི་བསགས་བསགས་བསགས་བྱས་ནས་རྒྱུ་ནོར་ལ་སོགས་པ་ག་ཚོད་ཡོད་པ་ཡིན་ནའི་མཐར་ཟད་འགྲོ་ཡས་ཀྱི་རང་བཞིན་རེད་མ་གཏོགས་ཁོ་ཟད་ཡ་མེད་པ་བྱས་ནས་རྟག་པ་ནང་བཞིན་བྱས་ནས་བསྡད་བསྡད་ཡ་ཁྱོན་ནས་ཡོད་མ་རེད་བ། མཐར་འདུས་བྱས་ཀྱི་མཐའ་བཞི་པོ་དེ་ཡོང་རྒྱུ་དེ་ཡིན་ན་ངེས་པ་ཅིག་རེད་ཡོད་རེད་བ། འདུས་བྱས་ཀྱི་མཐའ་བཞི་གསུངས་པ་ལྟར་འཁོར་བའི་ཕུན་ཚོགས་ཇི་འདྲ་ཞིག་མཐོང་ཀྱང་མཐར་རྒུད་པས་མ་བསྡུས་པ་མེད་པས་ན། དགེ་བཤེས་སོག་པོ་བ་འཁོར་བ་དེ་རྒན་པོ་མང་པོ་ཞིག་བྱེད་དགོས་པ་དེ་ཉམས་ལ་རི་མ་བོ་ཞེས་གསུངས་པ་ལྟར་རོ། འཁོར་བ་དེ་རྒན་པོ་མང་པོ་བྱེད་དགོས་པ་ཟེར་འགྲེལ་ལོག་མང་པོ་ཞིག་འཇོག་དགོས་ཀྱི་འདུག་ཟེར། འཁོར་བ་དེ་ཡིན་ན་ཨ་ནི་ཚར་ཡ་ཁྱོན་ནས་མེད། བྱ་བ་ལས་ཚར་ཡ་ཁྱོན་ནས་མི་འདུག་གསུངས་ཞེས་གསུངས་པ་རེད། དེར་མ་ཟད་རྩོལ་བ་དུ་མས་འགྲུབ་འགྲུབ་པའི་གནས་ཁང་བརྒྱུད་པ་སོགས་ཀྱང་། ཡང་ན་དགྲ་འཁྲུལ་འཁོར། ཡང་ན་བདག་པོ་རང་ཉིད་ཤི་བ་ལྟ་བུ་འབྱུང་སྟེ་མཐར་མི་འཁྱོལ། གནས་ཁང་ལ་སོགས་པ་ཁང་པ་མང་པོ་ཞིག་རྒྱོབ། དཔལ་འབྱོར་མང་པོ་ཞིག་བསགས། ཁང་པ་དེ་ཚོ་ཡིན་ནའི་བརྟན་པོ་ཞེ་པོ་ཅིག་རྒྱོབ་བྱས་ནས་ནམ་ཞིག་གི་ཚེ་ན་ཚེ་འདི་ཉིད་ལ་ཁ་བྲལ་བ་ཡོང་གི་རེད། ཚེ་འདི་ཉིད་ལ་དགྲ་གིས་འཁྲུལ་འགྲོ་ཡས་དེ་འདྲ་ཡོང་གི་རེད། ཡང་ན་ནི་ཨ་ནི་ཤི་གཉིས་ཀ་དེ་ངེས་པར་དུ་གཡུག་བྱས་ནས་འགྲོ་ནས་མི་གཞན་མ་ཅིག་བདག་པོ་རྒྱག་ཡས་ཀྱི་དུས་ཚོད་ཞིག་ཤར་གི་རེད། ཐག་ཆོད་ཡས་ཁྱོན་ནས་ཡོད་མ་རེད། རང་དང་ལྷན་ཅིག་ཏུ་འགྲོ་ཡས་ཁྱོན་ནས་ཡོད་མ་རེད་པ། རང་རེའི་ཀླ་ཀློ་སོགས་ད་ལྟ་མཉམ་དུ་འཛོམས་པ་དེ་རྣམས་ཀྱང་ལོ་ཁ་ཤས་ཤིག་སོང་ཚོད་ནས་ངེས་པར་བྲལ་ཏེ་འགྲོ། ངེས་པར་བྲལ་འགྲོ་གི་རེད་པ། ད་ལྟ་ང་རང་ཚོ་དགའ་པོ་ཉེ་པོ་ཡིན་སེམས་ནས་གཅིག་གིས་གཅིག་ལ་བརྩི་མཐོང་ཆེན་པོ་ཡོད་པ་ཡིན་ནའི་ནམ་ཞིག་ཟེར་ན་ཁོ་ཁ་བྲལ་ཏེ་འགྲོ་ཡས་རང་བཞིན་ཅིག་རེད་ཡོད་རེད་པ། རྒྱ་མཚོ་སྐལ་བཟང་རྒྱ་མཚོས་མཐོང་བ་ཉིད་ཀྱང་མི་རིང་དུས་སུ་རྐང་པའི་སྣེ་བོ་བྲན་དུ་གྱུར། ཞེས་དང་། བཤེས་སྤྲིང་ལས་ཀྱང་། བརྒྱ་བྱིན་འཇིག་རྟེན་མཆོད་འོས་གྱུར་ནས་ཀྱང་། ལས་ཀྱི་དབང་གིས་ཕྱིར་ཡང་ས་སྟེང་ལྷུང་། འཁོར་ལོས་སྒྱུར་བའི་ཉིད་དུ་གྱུར་ནས་ཀྱང་། འཁོར་བ་དག་ཏུ་ཡང་བྲན་ཉིད་དུ་འགྱུར་རོ། ཞེས་གསུངས་པ་ལྟར་ཟེར། བྲན་གྱི་ནང་ནས་བྲན་གྱི་ཐ་མ་ཡང་བྲན་གཅིག་ལ་གྱུར་ནས། བྲན་གྱི་བྲན་མང་པོ་ཡོད་རེད་པ། དཔེར་ན། གཡོག་པོ་གི་གཡོག་པོ། གཡོག་པོ་གི་གཡོག་པོ་དེ་འདྲ་ཡོད་རེད་པ། འཁོར་ལོས་སྒྱུར་བའི་རྒྱལ་པོ་ལ་སྐྱེས་ཏེ་ཁོ་ལ་རྒྱལ་སྲིད་སྣ་བདུན་ལ་སོགས་པ་བེད་སྤྱོད་གཏོང་བྱས་ནས། གླིང་བཞི་ལ་དབང་བསྒྱུར་བ་དང་། ཡང་ན་ནི་གླིང་གཅིག་ལ་དབང་བསྒྱུར་བ། རྒྱལ་སྲིད་སྣ་བདུན་ལ་བེད་སྤྱོད་བཏང་ནས་ཞེ་པོ་འཁོར་མང་པོ་ཡོད་རེད་པ། ད་དེ་ཤི་བྱས་ནས་བྲན་གྱི་ཐ་མ་གཅིག་ལ་སྐྱེས་འགྲོ་དུས་ཁོ་ལ་ག་གེ་ལོངས་སྤྱོད་ཡོད་མ་རེད་པ། ར་རྫི་དང་ལུག་རྫི་ལ་སོགས་པ་དེ་ཚོ་བྱེད་པ་དེ་ཡིན་ན་རང་གི་བཟའ་བཏུང་སློང་ས་གི་གཙང་ཁང་ཅིག་ཁྱེར་བྱས་ནས་འགྲོ་དགོས་ཀྱི་མ་གཏོགས་འཁོར་ལོས་སྒྱུར་བའི་རྒྱལ་པོ་ཡིན་ཟེར་ནས་མི་སེར་གཏོང་མཁན་ག་གེ་ཡོད་མ་རེད་པ། མཐོང་བ་ཚངས་པ་བརྒྱ་བྱིན་སོགས་ཀྱང་དེ་ལྟར་འགྱུར། སྨྲ་བ་ལ་ཡང་རང་རེ་འཇིག་རྟེན་འདི་ཡི་ཐོབ་གོ་འབྱུང་བ་སོགས་ལ་ཡང་སྙིང་པོ་མེད་དེ་ཟེར། རྗེ་གུང་ཐང་པས། མི་གོས་སྐམ་པོ་ཤིང་སྡོང་ལ། མི་གོས་སྐམ་པོ་ཤིང་སྡོང་ལ། ཇེ་མཐོ་ཇེ་མཐོར་འཛེག་བྱེད་ན། མཁྲིས་ནད་མཆིན་པ་ཨ་ཙ་མ། སྐེད་པ་རུ་འདུག་སྐེད་པ་རུ་བསྡད་ན་ཆོག་པ་ལ་ཟེར། གོ་ས་མཐོ་པོ་ལ་སོགས་པ་ཚོ་དོན་དུ་གཉེར་དེ་ཡིན་ན་ནི་ཤིང་སྡོང་སྐམ་པོ་ལ་ཡར་འཛེགས་དང་གཅིག་པ་གཅིག་རྐྱང་རེད། ཇེ་མཐོ་ཇེ་མཐོ་ག་ཚོད་ཅིག་ཕྱིན་འགྲོ་དྲགས་པ་ཡིན་ནའི་ནི། ཕྲ་ས་ནས་ཆག་བྱས་ནས་ཁོ་ཕྲ་ས་ནས་ཆག་ནས་ནི་མར་ལྷུང་ཡས་ཀྱི་དུས་ཚོད་ཅིག་རེད། དེ་ཡིན་ཙང་སྐེད་པ་དེ་ན་བསྡད་ཟེར་མ་གཏོགས་ཡར་མཐོ་པོ་ཞེ་དྲག་འཛེགས་པ་ཡིན་ན། མཐར་མར་ལྷུང་འོང་གི་རེད། ཞེས་པ་ལྟར་ཚེ་སྔ་ཕྱི་མ་ཟད་ཚེ་འདི་ཡང་ཡིད་བརྟན་མེད་པར་རྒྱལ་པོ་བཙོན་ཁང་དུ་སྡོད་དགོས་པ་སོགས་མང་པོ་ཡོད། རྒྱལ་པོ་བཙོན་ཁང་དུ་སྡོད་དགོས་པ་དེ་ཡིན་ན་ང་རང་ཚོ་ད་རེས་སང་ཉིན་ཡིན་ན་མཐོང་རྒྱུ་བྱུང་བ་རེད་པ། སྔ་མ་ཡིན་ན་ཨ་མཆོག་གོ་བ་མ་གཏོགས་མིག་གིས་མཐོང་ཡོད་མ་རེད། ད་རེས་སང་ཉིན་ཡིན་ན་ཡུལ་གྱི་རྒྱལ་པོ་ཡུལ་གྱི་དབང་ཆེན་པོ་སྲིད་བློན་ལ་སོགས་པ་དེ་ཚོ་ལས་ཀ་བྱེད་ཐུབ་ཏོག་ཙམ་མ་འགྲིག་བྱས་ནས་བཙོན་ཁང་ནང་བསྡད་དགོས་ཡ་དེ་འདྲ་མང་པོ་ཡོང་གི་འདུག་ཨ། སྔར་སྡེ་སྲིད་སངས་རྒྱས་རྒྱ་མཚོ་ཞེས་གཞུང་ས་མཆོག་གིས་ཆབ་སྲིད་ཀྱི་ལུགས་སྲོལ་མང་པོ་ཡི་གསར་དུ་འཛུགས་པ་པོ་སྟོབས་འབྱོར་མངའ་ཐང་ཆེན་པོ་ཤིན་ཏུ་ཆེ་བ་དེ་ཡང་མཐར་རྒྱལ་པོ་ལྷ་བཟང་དུ་འཁོད་ནས་མགུར་ཤོར་ནས་དབུ་ཡང་སྟོད་ལུང་ཁྲི་བཟང་ཡི་ཁ་ཉིན་མང་པོ་ལུས་པ་སུས་ཀྱང་བདག་སྤྲོད་བྱ་མ་ཕོད་པ་དང་། སྲས་དང་བཙུན་མོ་སོགས་ཀྱང་ས་མཐར་སྤྲང་འཁྱར་དུ་འགྲོ་དགོས་བྱུང་བ་དང་། རྒྱལ་པོ་ལྷ་བཟང་ཡང་རྗེས་སུ་ཇུན་གར་གྱི་དམག་བྱུང་སྟེ་བཀྲོངས་པ་སོགས་ལྟར་ཡིན་གསུངས་སོ། འོ་དེ་ངེས་པ་མེད་པས་ནི་ང་རང་ཚོ་ག་རེ་ཟེར་ཡང་ཡང་མཐོ་དམན་དུ་འགྱུར་བའི་སྡུག་བསྔལ་ཟེར་མཁན་དེ་འོ་དེ་བར་དུ་རེད། དཔེར་ན་ང་རང་ཚོ་བོད་ལ་ཆ་བཞག་གི་ཡིན་ནའི་སྡེ་སྲིད་སངས་རྒྱས་རྒྱ་མཚོ་དེ་ཞེ་དྲག་བཀའ་དྲིན་ཆེན་པོ་ཞེ་དྲག་རེད་བ། སྡེ་སྲིད་སངས་རྒྱས་རྒྱ་མཚོ་ཟེར་ད་ལྟ་སྡེ་པ་གཞུང་ཟེར་མཁན་དེ་བཙུགས་མཁན་དེ་ཁོང་གིས་བཙུགས་རེད་བ། དེ་གོང་ལ་སྡེ་པ་གཞུང་ཟེར་མཁན་དེ་ཡོད་མ་རེད། མིང་ཙམ་ཡོད་མ་རེད་བ། སྡེ་སྲིད་སངས་རྒྱས་རྒྱ་མཚོ་རྒྱལ་བ་ལྔ་པ་ཕྱག་མཛོད་བཞི་བྱོན་པ་རེད། བཞི་ཡི་ནང་ནས་ཐ་མ་ཐ་མ་དེ་རེད་བ། རྒྱལ་བ་ལྔ་པ་གིས་དེ་ནས་སྡེ་སྲིད་བྱས་དེ་ལས་ལོ་20་ཐམ་པ་སྡེ་སྲིད་གནང་ཐུབ་ཡོད་རེད། ད་ལྟ་རྩེ་པོ་ཏཱ་ལ་གི་ཕོ་བྲང་ལ་སོགས་པ་དེ་ཚོ་བྱས་རྗེས་མང་པོ་བཞག་མཁན་དེ་སྡེ་སྲིད་སངས་རྒྱས་རྒྱ་མཚོ་གིས་དཀའ་ལས་བརྒྱབ་ནས་བྱུང་བ་ཅིག་རེད། ཞེ་དྲག་བཀའ་དྲིན་ཆེན་པོ་ཞེ་དྲག་གནང་བ་རེད། ཨ་ནི། གསེར་མདོག་འཛམ་གླིང་རྒྱན་གཅིག་ཟེར་མཁན་དེ་འཛམ་གླིང་རྒྱན་གཅིག་ཟེར་མཁན་དེ་ད་རེས་སང་བྱས་སྐད་གྲགས་ཆེན་པོ་ཡོད་མཁན། ཕྲ་རྒྱན་ལ་སོགས་པ་ཕུན་སུམ་ཚོགས་པ་བྱས་གསེར་མདོག་ཆེན་པོ་དེ་ལྟ་བུ་བཞེངས་ཡོད་དེ། སྡེ་སྲིད་སངས་རྒྱས་རྒྱ་མཚོའི་བཀའ་དྲིན་ལ་བརྟེན་ནས་བཞེངས་ཐུབ་རེད་མ་གཏོགས་གཞན་བཞེངས་ཐུབ་ཡོད་མ་རེད། སྡེ་སྲིད་སངས་རྒྱས་རྒྱ་མཚོ་ཞེ་དྲག་བཀའ་དྲིན་ཆེན་པོ་རེད། བཀའ་དྲིན་ཆེན་པོ་རེད། དབང་ཆེན་པོ་ཞེ་དྲག་རེད་དེ་རྗེས་མ་ལྷ་བཟང་དང་ཁོ་གཉིས་རྩོད་པ་བྱུང་ནས། ཐོག་མ་གཉིས་ཀ་ཨ་ནི་བོད་ཀྱི་རྒྱལ་པོ་བྱས་ནས་བསྡད་ཡོད་རེད། བར་ཁོ་གཉིས་བར་ལ་ཨ་ནི་དཀྲུག་ཤིང་རྒྱག་མཁན་དེ་འདྲ་བྱུང་ནས་འཁོན་འཛིན་བྱས། ཨ་ནི་ལྷ་བཟང་དེ་དེར་བསྡད་མ་ཆགས་པ་བྱས་ཀྱི་གདོང་གཞུང་ནས་བསྡད་ཡོད་རེད་བ། གདོང་གཞུང་ནས་བསྡད། ཨ་ནི་ལྷ་བཟང་གིས་ཨ་ནི་ནད་ཆགས་ཡོད་མ་རེད་བ། སྔོན་བཞིན་ལྷ་བཟང་ཟེར་མཁན་དེ་དེའི་གདུང་རྒྱུད་རེད། གོང་ཞིག་བསྟན་འཛིན་ཆོས་རྒྱལ་ཟེར་མཁན་དེ་གི་གདུང་རྒྱུད་རེད། གོང་ཞིག་བསྟན་འཛིན་ཆོས་རྒྱལ་མ་ཨ་ནི་རྒྱལ་པོ་བྱས་ཁོ་རང་གི་བུ་གཅིག་ལ་རྩིས་སྤྲད། ཡང་བུ་གཅིག་ལ་རྩིས་བྱས་ནས་བཞི་པ་དེ་ཡིན་ན་ལྷ་བཟང་ཟེར་མཁན་དེ་ཡིན། ཁོ་རང་བོད་ཀྱི་རྒྱལ་པོ་བྱས་རེད་བ། གོང་ཞིག་བསྟན་འཛིན་ཆོས་རྒྱལ་ཟེར་མཁན་དེ། གཙང་པ་རྒྱལ་པོ་གཏོར་མཁན་དེ་རེད། གཙང་པ་རྒྱལ་པོ་ཡོད་པའི་སྐབས་ལ་ང་རང་ཚོ་རྒྱལ་བ་ཡང་སྲིད་གཉིས་དེ་ཚོ་ཨ་ནི་བཞུགས་ས་ནས་བཞུགས་མ་ཐུབ་པ་དང་གདན་ས་སོགས་དེ་ཚོ་བས་གནས་མ་རག་ཅེས་ཞེ་དྲག་སྐྱོ་པོ་ཞེ་དྲག་བྱུང་ཡོད་རེད། སེ་ར་དང་འབྲས་སྤུངས་གཉིས་པོ་དེ་བས་གནས་སྟོང་བྱས་ནས། དགོན་པ་གང་ག་གཡུག་བཞག་བྱས་ནས་ཆོས་ཐོག་བཅག་ནས་འགྲོ་ནས་བས་བྱང་ལ་ཕར་འགྲོ་ནས་སོག་ཡུལ་ནས་ཕར་འགྲོ་ཡས་དེ་འདྲ་བྱུང་ཡོད་རེད། གཙང་པ་རྒྱལ་པོ་དཔེ་ནི་བསྡད་མ་བྱུང་བ་ཞིག་ནས་དམག་རྒྱག་ཨ་ནི་བོད་འགྲོ་དགོས་ཡས་དེ་འདྲ་མང་པོ་ཤར་བ་རེད། དེ་མང་པོ་ཤར་དུས་སྐབས་ལ་ཨ་ནི་རྒྱལ་བ་ལྔ་པའི་ཕྱག་མཛོད་སྡེ་སྲིད་བསོད་ནམས་ཆོས་འཕེལ་ཟེར་མཁན་དེ་གཙང་མ་གི་སོག་ཡུལ་ལ་མགོ་བཏགས་ཞུས་བྱས་ནས། མགོ་བཏགས་ཞུས་བྱས་ནས་གོང་ཞིག་བསྟན་འཛིན་ཆོས་རྒྱལ་བེ་རི་རྒྱལ་པོ་གཏོར་ཚར་དུས་ཤུགས་ཆེན་པོ་ཞིག་ལ་ཆགས་པ་རེད་བ། བེ་རི་རྒྱལ་པོ་ཟེར་མཁན་དེ་ཁོང་སྤྲེའུ་ཟེར་ས་དེ་རེད། སྤྲེའུ་ཟེར་ས་དེ་བེ་རི་རྒྱལ་པོ་ཟེར་མཁན་ཅིག་བྱུང་ནས། དེ་ནང་ལ་ཨ་ནི་ རྙིང་མ་དང་ས་སྐྱ་དང་བཀའ་བརྒྱུད་དང་དགེ་ལུགས་བླ་མ་གང་ག་འཛིན་བཟུང་བྱས་ནས་བཙོན་ཁང་ནང་བཅུག་ནས་སྡུག་པོ་ཞེ་དྲག་གཏོང་གི་རེད། ཨ་ནི་སོག་པོ་རྒྱལ་པོ་དེ་གིས་མར་འགྲོ་ནས་བེ་རི་རྒྱལ་པོ་དེ་མེད་པ་བཟོས། བེ་རི་རྒྱལ་པོ་མེད་པ་བཟོས་ནས་ཨ་ནི་ས་སྐྱ་རྙིང་མ་བཀའ་བརྒྱུད་དགེ་ལུགས་པ་བླ་མ་གང་ག་གློད་གྲོལ་གཏོང་བྱས་ནས་རང་རང་གི་དགོན་པ་བདག་པོ་བྱེད་ཡས་དེ་དེ་ནས་བྱུང་བ་རེད། ཨ་ནི་སྡེ་སྲིད་བསོད་ནམས་ཆོས་འཕེལ་གྱིས་ཡར་ཁྲིད་འོང་བྱས་ནས། དམག་ཡར་ཁྲིད་འོང་བྱས་ནས་གཙང་པ་རྒྱལ་པོ་ལ་དམག་བརྒྱབ་ནས་དང་པོ་གླགས་མ་ཁེལ་བྱས་ཞེ་དྲག་འགོར་རེད། རྗེས་མ་གླགས་ཁེལ་ནས་གཙང་པ་རྒྱལ་པོ་ནི་ཤོར་བ་རེད་བ། གཙང་པ་རྒྱལ་པོ་དམག་མ་ཐུབ་པ་བྱས་བྱས་ནས་དམག་དེ་ཤོར། དམག་དེ་ཤོར་སོང་ཙང་ནི་གཞི་ནས་དབང་ཆ་དེ་རྒྱལ་བ་ལྔ་པ་ཆེན་པོ་ལ་ཡར་ཕེབས་དེ་འདྲ་བྱུང་བ་རེད་བ། དེ་ནས་བཟུང་སྟེ་ཁོ་བོད་ལ་རྒྱལ་པོ་བྱས་བྱས་ནས་ཀུན་ཤེས་བསྟན་འཛིན་གྱིས་བོད་ཀྱི་རྒྱལ་པོ་བྱས། བོད་ཀྱི་རྒྱལ་པོའི་མིང་རྣམས་དེ་རྒྱལ་བ་ལྔ་པ་ཆེན་པོས་གནང་བ་མ་གཏོགས་སྐུ་ཁྲི་དེ་ཚོ་ཚང་མ་ཐམས་ཅད་ཁོ་རང་གིས་བྱེད་དགོས་རེད། དབང་ཆེ་ཤོས་དེ་རེད་བ་ཁོ་རང་བྱེད། ཨ་ནི་ཁོ་རང་གི་བུ་བརྒྱུད་བུ་བརྒྱུད་ནས་ཏོག་ཙམ་བྱས་ཏེ་ཁོ་ལ་བཞི་པ་དེ་ལྷ་བཟང་ཟེར་དེ་རེད། ལྷ་བཟང་དང་སྡེ་སྲིད་སངས་རྒྱས་རྒྱ་མཚོ་གཉིས་པོ་དེ་མཉམ་དུ་བྱུང་བ་རེད། མཉམ་དུ་བྱུང་ཡོད་ས་ཁོ་གཉིས་བར་འཁོན་འཛིན་བྱུང་། འཁོན་འཛིན་བྱུང་བ་ཡིན་ས་ཁོ་གཉིས་བར་མ་དགའ་ཅིག་དགྲ་ཆགས། དང་པོ་གྲོགས་པོ་ཡིན་ནའི་དགྲ་ཆགས་པ་རེད་བ། རྗེས་མ་ལྷ་བཟང་ཡིན་མ་དེ་ཤུགས་ཆེ་རུ་ཆེ་རུ་ཆེ་རུ་འགྲོ་བྱས་ནས་དབུས་ཁུལ་ལ་ཚུར་ཡོང་བྱས་ནས་ལྷ་ས་ཁུལ་ལ་ཚུར་ཡོང་ནས་ནི། སྡེ་སྲིད་སངས་རྒྱས་རྒྱ་མཚོ་ཁྱོན་ནས་གླགས་མ་ཁེལ་བྱས་ནས། ཨ་ནི་ཁོ་རང་རྩིས་མཁས་པ་ཞེ་དྲག་ཡོད་རེད། དཔེ་མ་སྲིད་རྩིས་མཁས་པ་རེད། སྙན་ངག་ཡིན་ནའི་མཁས་པ་རེད། དཔེ་ཆ་གང་ཡིན་ནའི་ད་ཐོགས་པ་མེད་པ་བྱས་ནས་རིག་གནས་ལྔ་ཚང་མ་ཐམས་ཅད་ལ་མཁས་པ་ཆེན་པོ་ཞེ་དྲག་རེད། ད་ལས་དང་སྐལ་བ་ལ་བུ་གཉིས་ཀ་དེ་རྩིས་རྒྱག་ནས་མ་ཕན་པ་རེད། ད་རྩིས་རྒྱག་ནས་མ་ཕན་པ། གྲོས་ནང་ཡང་མ་ཕན་པ། དམག་གི་སྟོབས་ཤུགས་གྲ་སྒྲིག་བྱས་ནས་མ་ཕན་པ་བྱས་ནས། ཨ་ནི་ལྷ་བཟང་གིས་ཁ་ཉིན་ལ་སྒུག་བྱས་ནས། རང་གི་བཙུན་མོ་དེ་དམག་ཤོག་ཅིག་བསྒྲིགས་བྱས་ནས་སྟོད་ལུང་ནས་མར་ཡོང་། ཁོ་རང་རང་ཚུར་ལྗོངས་མི་འགྲིག་གང་ག་བྱུང་བྱས་ནས་མར་ཡོང་ནས་མཐའ་གཉིས་ཀ་ལ་བསྐོར་བྱས་ནས་ཡོང་དུས་ཁོ་ལ་སྡེ་སྲིད་རིན་པོ་ཆེ་བྱེད་ཐབས་ཁྱོན་ནས་མེད་པ་བྱས་ནས་མཐར་དེ་ནས་བཀྲ་ཤིས་ལྷུན་པོ་ལ་ཡར་ཕེབས་བྱས་ནས་པཎ་ཆེན་རིན་པོ་ཆེ་ལ་མགོ་བཏགས་ཞུ་ཡས་ཀྱི་ཐབས་ཤེས་བྱས་ནས་སྟོད་ལུང་ནས་ཡར་ཕེབས། སྟོད་ལུང་ཡར་ཕེབས་དུས་ཁོ་ལ་ཨོ་ད་ལྷ་བཟང་གི་བཙུན་མོ་རེད་དེ་ཏོག་ཙམ་དྲག་མི་ཡོང་བསམ་ནས་འདི་མགོ་བཏགས་ཞུ་ག་མགོ་བཏགས་ཞུ་ག་འགྲོ་བ་རེད། མགོ་བཏགས་ཞུ་ག་འགྲོ་དུས་ཁོ་ལ་པཎ་ཆེན་རིན་པོ་ཆེ་ལ་རྒྱལ་བ་ཚངས་དབྱངས་རྒྱ་མཚོས་ཡི་གེ་བཏང་བྱས་ནས་ད་སྡེ་སྲིད་རིན་པོ་ཆེ་སྲོག་སྐྱོབ་རོགས་གྱིས་ཟེར་ནས་ཡི་གེ་བཏང་དུས་ཁོ་ལ་པཎ་ཆེན་རིན་པོ་ཆེ་མགྱོགས་པོ་མགྱོགས་པོ་མར་ཕེབས་རོགས་བྱས་ཏེ་བཀྲ་ཤིས་ལྷུན་པོ་དང་ལྷ་ས་བར་ཐག་རིང་པོ་ཡིན་ས་སླེབས་མ་ཐུབ་པ་བྱས། ཨ་ནི་རྒྱལ་བ་རིན་པོ་ཆེས་བཀའ་བཏང་བྱས་ནས་གདན་ས་གསུམ་གྱི་མཁན་པོ་ཚང་མ་ཐམས་ཅད་འགྲོ་ཤོག་བཀའ་ཆོས་བྱེད་ག་འགྲོ་ཤོག་བཀའ་ཆོས་བྱེད་ག་འགྲོ་ཤོག་ཟེར་ཚེ་འཇམ་དབྱངས་བཞད་པ་དང་པོ་ཕེབས་ཡོད་མ་རེད། དང་པོ་མ་ཕེབས་བྱས་ཨ་ནི་རྒྱལ་བ་རིན་པོ་ཆེས་བཀའ་ཡིན་ས་མ་ཕེབས་རང་ཕེབས་ཀྱིས་བཀའ་ཆོས་བྱེད་ག་ཕེབས་དུས་ཁོ་ཨ་ནི་ལྷ་བཟང་གི་བཙུན་མོ་དེ་གིས། ད་ལྟ་གདན་ས་གསུམ་གྱི་མཁན་པོ་གང་ག་བཀའ་ཆོས་བྱེད་ག་ཡོང་གི་འདུག་ཟེར་ནས་འཇམ་དབྱངས་བཞད་པ་འདུག་མི་འདུག་བལྟ་ཤོག་ཟེར། འཇམ་དབྱངས་བཞད་པ་ཡོད་པ་ཡིན་ན་ད་བཀའ་ལ་ཉན་དགོས་བྱེད་ཀྱི་རེད། གཞན་མ་གདན་ས་གསུམ་གྱི་མཁན་པོ་སུ་ཡོད་ན་ཡང་བཀའ་ལ་ཉན་དགོས་མ་རེད། ཁོ་ཚོ་བཀའ་ཆོས་བྱས་ན་ཧ་ལས་ཡོད་མ་རེད་ཟེར་དེ་ལབ་པ་རེད། འཇམ་དབྱངས་བཞད་པ་འདུག་ཟེར་ནས་ཡར་ཞུས་པ་རེད་དང་། བཙུན་མོ་དེ་ལ་གཡོག་པོ་ཁྱོད་འཇམ་དབྱངས་བཞད་པ་ཕེབས་ཀྱི་འདུག་འཇམ་དབྱངས་བཞད་པ་ཕེབས་ཀྱི་འདུག་ཟེར་དུས་ཁོས་ད་འཇམ་དབྱངས་བཞད་པས་བཀའ་ཅིག་གནང་པ་ཡིན་ན་ང་མ་ཉན་ན་འགྲིག་གི་མ་རེད་བསམ་བསམ་འདྲ་བྱས་ནས་མགྱོགས་པོ་མགྱོགས་པོ་བྱས་ནས་ནི་སྡེ་སྲིད་རིན་པོ་ཆེ་སྐེ་སྤར་བཞག་སྡེ་སྲིད་རིན་པོ་ཆེ་སྐེ་སྤར། སྡེ་སྲིད་རིན་པོ་ཆེ་སྐེ་སྤར་བྱས་ནས་སྡེ་སྲིད་རིན་པོ་ཆེ་དབུ་དེ་སྟོད་ལུང་ཁྲི་སྲོང་ཡི་འོག་ལ་ཉི་མ་མང་པོ་ཏོག་ཙམ་ཟམ་པ་འོག་ལ་སྐྱེལ་ནས་བཞག་པ་རེད། དེ་ཡིན་ནའི་བདག་པོ་རྒྱག་མཁན་མ་བྱུང་བ་བྱས་ནས་རྒྱུན་རིང་པོ་ལུས་པ་རེད། སྡེ་སྲིད་རིན་པོ་ཆེ་སྙིང་དེ་རྗེས་མ་འཇམ་དབྱངས་བཞད་པ་གིས་བདག་པོ་རྒྱག་བྱས་ནས་ཨ་མདོ་བཀྲ་ཤིས་འཁྱིལ་གྱི་མགོན་པོ་གི་རྟེན་མདུན་ནང་ལོགས་ལ་བཅུག་བཞག་ཡོད་རེད། དེ་ཨ་མདོ་བཀྲ་ཤིས་འཁྱིལ་ཞེ་དྲག་གྲ་རྒྱས་པ་ཡོང་དགོས་ཡོད་དང་དེ་འདྲ་དེ་སྡེ་སྲིད་རིན་པོ་ཆེ་སྙིང་དེ་རག་པ་རེད། ཨོ་དེ་བྱུང་བ་རེད། ད་སྡེ་སྲིད་རིན་པོ་ཆེ་བོད་ཡི་རྒྱལ་པོ་དཔེ་མ་སྲིད་དབང་ཆེན་པོ་ཞེ་དྲག་རེད། ཞེ་དྲག་དབང་ཆེན་པོ་རེད། དེ་ཡིན་ན་ཡང་མཐའ་མཇུག་མཐའ་མཇུག་རང་གི་སྲོག་དེ་བདག་པོ་རྒྱག་མ་ཐུབ་པ་ཆགས་དང་རང་གི་སྲོག་དེ་མི་འོག་ལ་ཤོར་དགོས་ཡས་དེ་འདྲ་ཆགས་པ་རེད་བ། ལྷ་བཟང་གིས་ནི་དོན་མེད་ཀྱི་སྐེ་བཅད་པ་དང་དེ་འདྲ་དཔེ་སྡུག་པོ་ཞེ་པོ་ཅིག་མྱོང་ཉམ་ཐག་པ་དེ་འདྲ་ཅིག་ལ་ཆགས་པ་རེད་བ། ངེས་པ་མེད་པའི་རྟགས་མཚན་དང་ཡང་ནས་ཡང་དུ་ཐོགས་མེད་དུ་འགྱུར་བ་ཟེར། ཐོག་ལ་ཐོག་ཚད་མེད་པ་མར་དམག་ལ་དམག་ཚད་མེད་པ་ཅིག་དེ་འདྲ་བྱུང་བ་རེད་བ། ད་ལྷ་བཟང་ཁོ་རང་ཡང་རྗེས་མ་ཡང་སོག་པོ་ཇུན་གར་ཟེར་མཁན་དེ། སོག་པོ་ཇུན་གར་ཟེར་མཁན་དེ་ཡོང་བའི་ཁ་ཐུག་དེ་ཁོ་གཉིས་དམག་རྒྱག་བྱས་ནས་ལྷ་བཟང་བསད་པ་རེད། ཇུན་གར་ཡང་ལྷ་བཟང་བསད་པ་རེད། ལྷ་ས་ཁོ་རང་རང་དབང་ཆེན་པོ་ཞིག་ལ་ང་རང་ཚོ་སེ་ར་ཚོགས་རྒྱན་དེ་ཡིན་ན་ལྷ་བཟང་གིས་བཞེངས་པ་རེད་བ། སེ་ར་ཚོགས་རྒྱན་ད་ལྟ་བོད་ལ་ཡོད་མཁན་སེ་ར་ཚོགས་རྒྱན་ཆེན་པོ་དེ་སྒོ་ལ་རྒྱ་བལ་ཡོད་པ་དང་ནང་ལོགས་ཀྱི་རྒྱལ་བ་བྱམས་པ་མགོན་པོ་ལ་སོགས་པ་ཚོ་ཡོད་མཁན་གྱི་ལྷ་བཟང་གིས་བཞེངས་པ་རེད། དེ་ལ་ལྷ་བཟང་ཡི་སྡིག་བཤགས་ཡི་ཆེད་དུ་རྒྱལ་བ་བྱམས་པ་དེ་བཞེངས་ནས་བཞེངས། ཨ་ནི་སེ་ར་ལ་བསྟན་ནོ། ཁོ་རང་གི་ནི་ཀུ་རུ་གྲྭ་ཚང་ཟེར་སྔགས་པ་གྲྭ་ཚང་དེ་ལྷ་བཟང་གིས་བཙུགས་རེད། ད་རྗེས་མ་ཇུན་གར་སླེབས་འོང་དེ་ཡང་ལྷ་བཟང་གླགས་མ་ཁེལ་བྱས་ནས་བཞུགས་ཁྲི་ལས་ཁ་ནང་ལ་བསད་པ་རེད་བ། ལྷ་བཟང་སྐེ་བར་ནས་ཡང་དེ་བསད་པ་རེད། བྱས་ཙང་རྒྱལ་པོ་ཡིན་ན་ཡང་དེ་ནས་མིའི་འོག་ལ་དེ་འདྲ་ཡང་ནས་ཡང་དུ་འགྲོ་དགོས་ཡ། དེ་འདྲ་བས་མཐོ་བ་ལ་ཡང་ཡིད་བརྟན་ཡོད་མ་རེད། དམའ་བ་ལ་ཡང་ཡིད་བརྟན་ཡོད་མ་རེད་ཟེར། གྲུབ་པ་གྲུབ་མེད་པའི་ཉེས་པ་ནི་དང་པོ་ཨ་མ་ཡི་མངལ་སྒོ་ནས་སྐྱེ་བའི་སྐབས་ཀྱང་རང་གཅིག་པུ་གཅིག་པ་དེ་བས་ཀྱི་དེ་ཡི་ཚེ་ན་རང་གཅིག་པུ་གིས་ནི་མངལ་གྱི་སྡུག་བསྔལ་དེ་མྱངས་ནས་བསྡད་དགོས་རེད། མར་སྐྱེ་བའི་གནས་སྐབས་སུ་ལ་དཔེ་མ་སྲིད་སྡུག་བསྔལ་ཆེན་པོ་ཡོད་རེད། མི་སུ་གང་ཀྱང་རོགས་པོ་ཡོད་མ་རེད། རང་གཅིག་པུ་མྱོང་དགོས་རེད་པ། བར་དུ་ན་ཚ་ལ་སོགས་པ་དེ་ཚོ་བྱེད་དགོས་ན་ན་ཚ་ཡི་སྡུག་བསྔལ་བགོ་བཤའ་རྒྱག་ཡ་ག་གེ་མི་འདུག་བ། ཕ་མ་ན་བ་དེ་ཡི་ཚེ་ན་ནི་ཕྲུ་གུ་མང་པོ་ཡོད་མཁན་དེ་ཚོ་ཕྲུ་གུ་ལ་བགོ་བཤའ་རྒྱག་ཡ་ག་གེ་ཡོད་མ་རེད་པ། སྡུག་བསྔལ་བྱུང་ན་ཡང་རང་གཅིག་པུ་མྱོང་། མཐར་ཤི་བའི་ཚེ་ཡང་རང་གཅིག་པུ། མ་གི་སྐེ་ལས་སྤུ་བཏོན་པ་ལྟར་ཤི་འགྲོ་བ་ལས་གྲོགས་བྱ་མཁན་མེད་དེ། སྤྱོད་འཇུག་ལས། སྐྱེ་བ་གཅིག་པུ་སྐྱེ་འགྱུར་ཞིང་། འཆི་ནའང་དེ་ཉིད་སྐྱེད་བྱེད་དེ། སྡུག་བསྔལ་ཀུན་གཞིར་མི་ལེན་ན། དགེ་སྦྱོར་མཛའ་བས་ཅི་ཞིག་བྱ། ཞེས་གསུངས་པའི་ཕྱིར། རྗེ་ཙོང་ཁ་པ་ཆེན་པོས་ཡིད་བརྟན་མི་རུང་སྲིད་པའི་ཕུན་ཚོགས་ཀྱི། ཉེས་དམིགས་རིག་ནས་ཞེས་གསུངས་པ་བཞིན། ཞེས་གསུངས་པའང་འཁོར་བའི་བདེ་སྐྱིད་དང་ཕུན་ཚོགས་ཅི་འདྲ་ཞིག་འབྱུང་ཡང་ཡིད་བརྟན་མེད་པ་ཤ་སྟག་ཡིན། ཡིད་བརྟན་མེད་པའི་དོན་ཡིན་པས། འཁོར་བའི་མཛའ་བཤེས་དེ་ལ་ཕུ་འདེབས་པ་གཅིག་ཀྱང་མེད། དེ་ལྟར་འཁོར་བའི་སྡུག་བསྔལ་མྱོང་ལུགས་དང་དེ་ཡང་མཐའ་མེད་ཚུལ་ལ་སོམས་ན་ཡིད་ཐང་ཆད་དགོས་པ་ཞིག་ཡོད་པས། གཅིག་གིས་འཁོར་བ་ལ་མཐའ་ཡོད་མེད་ཇི་ལྟར་ཡིན་ཡང་རང་གིས་འཁོར་བ་དེ་ཡི་མཇུག་རྫོགས་ཐབས་ཤིག་བྱ་དགོས་ཟེར། ང་རང་ཚོ་འཁོར་བ་ལ་མཐའ་ཡོད་ཟེར་ཏེ་མཐའ་མེད་ཟེར་ནས། འཁོར་བ་ལ་མཐའ་མེད་ཟེར་མཁན་ཡོད་རེད། འཁོར་བ་ལ་མཐའ་ཡོད་ཟེར་མཁན་ཡོད་རེད་བ། འཁོར་བ་ལ་སྔོན་མཐའ་མེད་ཕྱི་མཐའ་ཡོད་ཟེར་མཁན་ཡོད་རེད་བ། སྤྱིར་འཁོར་བ་ལ་ཕྱི་མཐའ་ཡོད་ནའི་འདྲ་ཕྱི་མཐའ་མེད་ནའི་འདྲ་དེ་ལས་རྩིས་རྒྱབ་ན་རང་ལ་ཕན་པ་ག་གེ་མ་བྱུང་། སྤྱིར་འཁོར་བ་ལ་ཕྱི་མཐའ་ཡོད། ཕྱི་མཐའ་ཡོད་པ་ཡིན་ན་ཡང་རང་གིས་ནི་ཕྱི་མཐའ་དེ་མ་ཐོབ་པ་ཡིན་ན་རང་འཁོར་བ་ནང་འཁོར་དགོས་རེད་མ་གཏོགས་འཁོར་བ་ལ་མཐའ་ཡོད་མ་རེད་པ། སྤྱིར་འཁོར་བ་ལ་ཕྱི་མཐའ་མེད་པ་ཡིན་ན་ཡང་རང་གིས་འཁོར་བ་ལ་ཕྱི་མཐའ་ཐོབ་པ་ཅིག་བྱུང་བ་ཡིན་ན་དེ་ནས་རང་གིས་ཐར་པ་ཐོབ་བྱས་ནས་འཁོར་བ་འཁོར་མི་དགོས་པ་ཅིག་ཆགས་ཀྱི་རེད་ཟེར། གཙོ་བོ་གཙོ་བོ་རང་ལ་ཕྱི་མཐའ་འདུག་མི་འདུག་བལྟ་དགོས། རང་ལ་ཕྱི་མཐའ་ཡོད་མ་ཡོད་དེ་རང་ལ་ངེས་འབྱུང་གི་བསམ་པ་སྐྱེ་གི་འདུག་མི་འདུག་བལྟ་དགོས་ཀྱི་ཡིན་པ། རང་ལ་ངེས་འབྱུང་གི་བསམ་པ་ཐུན་མོང་མ་ཡིན་པ་ཞིག་སྐྱེས་སོང་ན་དེ་ནས་འཁོར་བ་ཕྱི་མཐའ་ལྷོད་འགྲོ་བྱེད་དགོས་རེད། འཁོར་བ་ཕྱི་མཐའ་ཡོངས་འགྲོ་བྱེད་དགོས་རེད། སྤྱིར་འཁོར་བ་ལ་མཐའ་མེད་པ་ཡིན་ན་ཡང་། ཐོག་མ་དང་ཐ་མ་མེད་པའི་སྟོང་པ་ཉིད་ཟེར་གྱི་ཡོད་པ། ང་རང་ཚོ་ཐོག་མ་དང་ཐ་མ་མེད་པའི་སྟོང་པ་ཉིད་ཟེར་དེ་འཁོར་བ་རང་བཞིན་མེད་པ་དེ་ལ་ཐོག་མ་དང་ཐ་མ་མེད་པའི་སྟོང་པ་ཉིད་ཟེར་དགོས་རེད་པ། འོ་ནི་ཐོག་མའི་མཐའ་དེ་ནས་འགོ་བཙུགས་ཡས་མེད་པ། ཕྱི་མའི་མཐའ་དེ་ནས་རྫོགས་ཟེར་ཡས་མེད་པ་ཡིན་ཙང་ད་ཆོས་ཅན་དེ་ལ་ནི་ཐོག་མ་དང་ཐ་མ་མེད་པ་ཡིན་ཙང་དེ་ནི་བདེན་པར་མེད་པ་དེ་ལ་ཡང་ཐོག་མ་དང་ཐ་མ་མེད་པའི་སྟོང་པ་ཉིད་ཟེར། སྟོང་ཉིད་20ཡི་ནང་ནས་དེ་གཅིག་བཞག་པ་རེད་པ། དེ་རང་རིག་གིས་འདི་ཡི་མཇུག་རྫོགས་ཐབས་ཤིག་བྱ་དགོས། རང་གིས་འཁོར་བ་མཐའ་གཅིག་ཏུ་བྱས་ནས་སྡུག་བསྔལ་ལ་མཐའ་ཡོད་པ་ཞིག་བྱེད་འདོད་ན་སྔར་ཞུས་པ་ལྟར་འཁོར་བའི་སྐྱེ་རྒྱུན་གཅོད་ཐུབ་པ་ཞིག་དགོས་གསུངས་ཟེར། རང་གིས་ནི་འཁོར་བ་ལ་མཐའ་ཡོད་པ་ཞིག་རང་ཉིད་ཆ་ནས་བཟོས་ནས་མ་གཏོགས་མི་གཞན་མ་གཅིག་གིས་མཐའ་དེ་ནས་རྫོགས་པ་ཞིག་ད་ཟེར་ཡོད་མ་རེད་བ། དེ་ཡིན་ཙང་འཁོར་བའི་ཉེས་དམིགས་བསམ་པ་དེ་ལ་རག་ལས་པ་རེད་ཟེར། གཉིས་པ་སོ་སོ་ཡི་སྡུག་བསྔལ་བསམ་པ་ལ་གཉིས། ངན་འགྲོའི་སྡུག་བསྔལ་བསམ་པ་དང་སྡུག་ཆེན་པོ་ཆུང་ངུའི་སྐབས་སུ་ནི་ང་ཚོ་བསམ་བློ་གཏོང་ཚར་བ་རེད་བ། སྡུག་བསྔལ་སྒོམ་ཚར་བ་རེད་བ། སྒོམ་ཚར་བ་ཡིན་ཙང་མི་ཆུང་ཆུང་མཐོང་ནས་ན་བསྡད་མཁན་དེ་ཡིན་ན་རྗེས་མ་ཆུང་མིག་གིས་མཐོང་དུས་སྐོར་ལ་ཆུང་མིག་ལོང་བསྡད་མཁན་དེ་འདྲ་ཡོང་གི་རེད། ང་ཚོ་ལྟོ་ག་རེ་ཟ་ནས་ན་བ་ཡིན་ན་རྗེས་མ་ལྟོ་དེ་ཁྱོན་ནས་ཟ་སྙིང་མ་འདོད་ཅིག་ཆགས་ཀྱི་འདུག་ཨང་། རྗེས་མ་ལྟོ་དེ་མཐོ་རུ་ད་ག་ལངས་ཙང་ཆུང་མིག་ལོང་འགྲོ་ཡ་དེ་འདྲ་ཆགས་ཀྱི་འདུག་ཨང་། དེ་ནང་བཞིན་བྱས་ནས་སྐྱེས་བུ་ཆུང་ངུ་ཡི་གནས་སྐབས་སུ་ངན་སོང་གི་སྡུག་བསྔལ་ཡང་ནས་ཡང་དུ་བསམ་པ་ཡིན་ཙང་ད་དེའི་སྐབས་སུ་ངན་སོང་གི་སྡུག་བསྔལ་ཡར་དྲན་ཙང་ནས་ཆུང་མིག་ལོང་འགྲོ་ཡ་དེ་འདྲ། ཁ་སང་ཀུན་དགའ་བོ་གི་ཚ་བོ་གཉིས། ཀུན་དགའ་བོ་གི་ཚ་བོ་གཉིས་མོའུ་འགལ་གྱི་བུ་གིས་ནི་འཁོར་བ་གི་སྡུག་བསྔལ་དེ་བསྟན་བྱས་ནས་ག་ས་ངན་སོང་གི་སྡུག་བསྔལ་དངོས་སུ་མིག་མཐོང་རུ་བཅུག་ཅིང་། དེ་བྱས་བྱས་ནས་ནི་རྗེས་མ་ཁོ་གཉིས་ནི་ཟས་མ་ཟ་གོང་དུ་རང་གིས་མཐོང་བ་དམྱལ་བའི་གི་སྡུག་བསྔལ་དེ་ཅི་དྲན་དེ་གོ་ལ་དེ་གཉིས་ཀ་ཁྱོན་ནས་ཟ་ཐུབ་ཀྱི་མ་རེད། ཟ་མ་ཐུབ་པ་བྱས་ནས་ཆུང་མིག་ལོང་ནས་བསྡད་དགོས། ཟས་ཟ་ཚར་སོང་ན་དེ་འདྲ་བའི་སྡུག་བསྔལ་དེ་ཡར་ཅིག་དྲན་དེ་གོ་ལ། ཟས་ཟ་ཚར་ཚང་མ་ཐམས་ཅད་སྐྱུག་འགྲོ་གོ། སྐྱུག་བྱས་ནས་ཁོག་པ་ནང་ལ་བསྡད་མ་ཐུབ་པས་དེ་འདྲ་ཆགས་འགྲོ་གོ། དེ་ནང་བཞིན་ཅིག་དགོས་རེད། ངན་སོང་གི་སྡུག་བསྔལ་དེ་དྲན་ཙམ་ཉིད་ནས་ནི་དེ་ལས་འཇིགས་སྐྲག་སྐྱེས་ཀྱི། ངེས་འབྱུང་སྐྱེ་ཐུབ་པ་ཅིག་དེ་འདྲ་དགོས་རེད། གཉིས་པ་བདེ་འགྲོ་ཡི་སྡུག་བསྔལ་བསམ་པ་ལ་གསུམ། མི་ཡི་སྡུག་བསྔལ་བསམ་པ་དང་ལྷ་མ་ཡིན་གྱི་སྡུག་བསྔལ་བསམ་པ་དང་ལྷ་ཡི་སྡུག་བསྔལ་བསམ་པའོ། དང་པོ་ལ་བདུན་ལས། སྐྱེ་བའི་སྡུག་བསྔལ་བསམ་པ་ནི་སྔར་བཤད་པའི་ངན་སོང་གི་སྡུག་བསྔལ་དེ་ལྟར་ཡིན་ན། འོ་ན་ལྷ་དང་མིར་སྐྱེས་ན་སྡུག་བསྔལ་ཅུང་ཆུང་ངུ་མྱོང་ན། འཁོར་བ་དེ་སྐྱེ་ཆེད་མངོན་མཐོ་ཡི་ལུས་རྟེན་ཐོབ་ཀྱང་སྡུག་བསྔལ་འབའ་ཞིག་ལས་མ་འདས་ཏེ་ཟེར། ཨ་ནི་ལྷ་དང་མི་ཡི་གོ་འཕང་ཐོབ་པ་ཡིན་ནའི་སྡུག་བསྔལ་མ་ཡོང་བ་དེ་འདྲ་མ་རེད། སྡུག་བསྔལ་ཆེན་པོ་ཡོང་གི་རེད་ཟེར། སྡུག་བསྔལ་འབའ་ཞིག་མ་གཏོགས་ཡོད་མ་རེད་ཟེར། འཁོར་བ་དེ་སྐྱེ་ཆེད་ཆེད་དེ་ལ་མངོན་མཐོ་ལུས་རྟེན་དེ་ཡང་སྡུག་བསྔལ་འབའ་ཞིག་ལས་མ་འདས་པ་ཡིན་ཏེ། རང་ཅག་མིར་སྐྱེས་ཀྱང་ཆོས་བྱས་ན་དོན་ཆེ་བ་མ་གཏོགས་གཞན་སྡུག་བསྔལ་ཤིན་ཏུ་ཆེ་སྟེ་ཟེར། མིར་སྐྱེ་བ་དེ་ག་རེ་གོ་ཆོད་དགོས་རེད་ཟེར་ན། ད་ཆོས་བྱེད་རྒྱུ་བྱུང་བ་ཡིན་ན་དེ་ནི་གོ་ཆོད་པ་རེད། ཆོས་བྱེད་རྒྱུ་མ་བྱུང་ན་སྡུག་བསྔལ་ཅན་རང་བཞིན་རེད་མ་གཏོགས། མིའི་ལུས་རྟེན་བླངས་པ་ཡིན་ན་མིའི་ལུས་རྟེན་ཟེར་རྩ་ཆེན་པོ་བྱེད་དགོས་ཡ་ག་གེ་མེད་པ་རེད་ད། ཤིན་ཏུ་ཆེ་སྟེ། སྔར་སྐྱེ་བའི་སྡུག་བསྔལ་ཇི་ལྟར་མྱོང་ཚུལ། མངལ་འབྲི་སོགས་ཀྱི་རྐྱེན་གྱིས་ཚང་མ་འཇིག་ཟིན་པས་ད་ལྟ་མི་དྲན་མོད་ཟེར། ང་རང་ཚོ་མངལ་གྱི་སྒྲིབ་པ་ཡོད་རེད། མངལ་ནང་སྒྲིབ་བསྡད་མཁན་གྱི་མི་གཙང་བ་ལ་སོགས་པ་དེ་ཚོས་སྒྲིབ་བྱས་ནས་སྡུག་བསྔལ་ཚང་མ་ཐམས་ཅད་བརྗེད་འགྲོ་རེད། བརྗེད་འགྲོ་བ་མ་གཏོགས་ད་ལྟ་ཡར་དྲན་པ་ཡིན་ན་རང་གི་སྙིང་ཡང་འགས་ཐུབ་ཡ་གི་ང་རང་ཚོ་འཁོར་བའི་སྡུག་བསྔལ་དེ་འདྲ་མང་པོ་མྱོང་ཚར་བ་རེད། ཕྱིས་ནས་མི་ཡི་སྐྱེ་བ་ཞིག་ལེན་ཐུབ་པ་བྱུང་ན་དེའི་ཚེ་སྐྱེ་བའི་སྡུག་བསྔལ་ཆ་ཚང་མྱོང་དགོས་ཟེར། དེ་ཡང་མ་ཡི་མངལ་དུ་ཞུགས་པ་ནས་ཆེར་མ་བཙས་པའི་བར་ལ་མངལ་གྱི་གནས་སྐབས་ལྔ་དང་ལུས་ཀྱི་ཆ་ཤས་རེ་རེ་ཡི་སྐྱེ་བའི་སྐབས་སུ་སྡུག་བསྔལ་རེ་རེ་ཡོད་དེ་ཟེར། མངལ་གྱི་གནས་སྐབས་ལྔ་ཟེར་མཁན་དེ་མེར་མེར་པོ་ནུར་ནུར་པོ་ལྟག་ལྟག་པོ་མཁྲང་འགྱུར་རྐང་ལག་གཅོད་པ་ཟེར་དེ་འདྲ་ལྔ་པོ་དེ་ལ་མངལ་གྱི་གནས་སྐབས་ལྔ་ཟེར་གྱི་རེད་བ། ཨ་ནི་ལུས་ཀྱི་དབང་པོ་ལ་སོགས་པ་དེ་ཚོ་ཐོག་མ་ཡོད་མ་རེད་བ། ཐོག་མ་ཉ་ལྟ་བུ་ཅིག་མ་གཏོགས་ཡོད་མ་རེད། རྗེས་མ་ལུས་དབང་པོ་ལ་སོགས་པ་ཚོ་ཐོན་འོང་དུས་རེ་རེ་ཐོན་དུས་སྐབས་ལ་སྡུག་བསྔལ་རེ་རེ་མྱོང་དགོས་རེད། དང་པོ་ཁུ་ཁྲག་གི་དབུས་སུ་རྣམ་ཤེས་ཞུགས་པའི་སྐབས་ལུས་ཀྱི་ཚོད་དེ་ཞོ་ལྟ་བུ་ཞིག་ལས་མེད་པས། དེའི་ནང་དུ་རང་གི་རྣམ་ཤེས་ཞུགས་པ་ན་དམྱལ་བའི་ཟངས་པོ་ཆེའི་ནང་དུ་ཚུད་པ་ལྟ་བུ་སྡུག་བསྔལ་དང་ཟེར། ཁུ་ཁྲག་གི་འོད་ཟེར་རང་གི་རྣམ་ཤེས་ཞུགས་པ་དེ་ཡིན་ཟེར་ན་དམྱལ་བའི་ཟངས་ཆུ་ཡར་བསྐོལ་བཞག་གི་དེ་ནང་དུ་མར་ཟག་འགྲོ་བའི་དེ་འདྲ་ཡི་སྡུག་བསྔལ་མྱོང་གི་རེད། དེ་ནས་ཡན་ལག་གི་སྦལ་མགོ་ལྔ་འདོད་པ་ན་རྒྱང་ཤེལ་གྱིས་བརྒྱངས་པ་ལྟ་བུ་སྡུག་བསྔལ་དང་། རྒྱང་ཤེལ་བརྒྱངས་པ་ཟེར་དེ་ཧ་མ་ང་ཚོ་ཁྲིད་གཏོང་དུས་སྐོར་ལ་རྒྱང་ཤེལ་བརྒྱངས་དུས་སྐོར་ལ་ལུས་དང་དེ་ཚོ་ཕར་རྒྱང་རྒྱག་རྒྱང་རྒྱག་བྱས་ནས་ཨ་ནི་གཟེར་ཁ་གིས་བཟློག་པ་དེ་འདྲ་ཡོང་གི་འདུག་ག། འགའ་ཤས་འགའ་ཤས་གཟེར་ཁ་ཡིས་བཟློག་དེ་གི། འགའ་ཤས་གཟེར་ཁ་ཡིས་མ་བཟློག་པ་ཡིན་ནའི་ཨ་ནི་ཐག་པ་གིས་བཅིངས་ནས་ཕར་རྒྱང་རྒྱག་ནས་བཞག་བཞག་གི་དེ་འདྲ་ཡོང་གི་འདུག་ག། འོ་དེ་ནང་བཞིན་བྱས་ནས་སྡུག་བསྔལ་མྱོང་གི་ཡོད། ཡན་ལག་རྣམས་རེ་རེ་ཡིས་འདོན་པ་ན་ཡང་སྡུག་བསྔལ་ལྷག་པོ་རེ་རེ་ཡོད། ཨ་མས་བཏུང་བ་ཚ་མོ་འཐུང་བ་དང་། མགུ་སྐོར་བྱེད་པ་དང་ཉལ་བ་སོགས་ཀྱི་ཚེ་ཆུ་ཚན་དུ་ཚུད་པ་དང་། ཨ་མས་ནི་ཆུ་ཚ་པོ་བཏུང་བ་དང་ཇ་ཚ་པོ་འཐུང་བ་དེ་ཡི་ཚེ་ན་ནི་ཆུ་ཚ་པོ་ཡི་ནང་དུ་ཚུད་པ་ལ་སོགས་པ་དེ་ཚོའི་སྡུག་བསྔལ་མྱོང་གི་ཡོད། མགུ་སྐོར་བྱེད་པ་དེ་ཡི་ཚེ་ན་རླུང་གིས་ཁྱེར་འགྲོ་བ་ལ་སོགས་པ། ལྷགས་པ་བརྒྱབ་ནས་རླུང་གིས་ཁྱེར་འགྲོ་བ་ལ་སོགས་པ་དེ་ཚོའི་སྡུག་བསྔལ་མྱོང་གི་ཡོད། དེ་ནས་ཉལ་བ་དེ་ཡི་ཚེ་ན་རི་ཆེན་པོའི་འོག་ཏུ་མནན་འགྲོ་བའི་འདྲ་མོ་ཞིག་དེ་འདྲ་ཡི་མྱོང་བཞག་གི་ཡོད། སྡུག་བསྔལ་མྱོང་། དེ་དག་གི་སྐབས་ཀྱི་སློབ་སྤྲིང་ལས། ཤིན་ཏུ་མི་བཟད་དྲི་ང་མི་གཙང་གཅི་བས་འགགས། རབ་ཏུ་གཏུམ་པ་མུན་ནག་ཐིབས་པོར་བསྡོམས་པ་ཡི། མངལ་གནས་དམྱལ་བ་ལྟ་བུའི་ནང་དུ་དེ་ཞུགས་ནས། ལུས་ཡང་སྐམ་ལ་སྡུག་བསྔལ་ཆེན་པོ་མནར་དགོས་སོ་ཞེས་གསུངས་པ་ལྟར། དཔེར་ན་རང་རེ་ལྕགས་ཀྱི་བུམ་པའི་མི་གཙང་བ་སྣ་ཚོགས་ཀྱིས་གང་བ་ཞིག་ཏུ་བཅུག་ནས་ཁ་དམ་དུ་བྱས་ནས་ཉིན་གཅིག་ཙམ་བཞག་ན། གདོན་ཚུགས་ཐབས་ཡེ་མེད་པ་ལྟར། མ་ཡི་མངལ་དུ་དོག་ཅིང་མུན་པ་ནག་ལ་མི་གཙང་བའི་དྲི་ང་བ་ནང་དུ་ཟླ་བ་9་དང་50་ཡི་རིང་སྡོད་དགོས། ང་རང་ཚོ་དཔེར་ན་མི་གཙང་བ་གང་བསྡད་མཁན་གྱི་སྣོད་ཆས་ཆེན་པོ་ཅིག་སྣོད་ཆས་ཆེན་པོ་ཅིག་མི་གཙང་བ་བདག་བདག་གང་བྱས་ནས་དེ་དཀྱིལ་ལ་ཁ་གཅོད་བརྒྱབ་ནས་ཁ་གཅོད་དམ་པོ་བརྒྱབ་བྱས་ནས་ཉིན་གཅིག་ཉིན་ཞག་གཅིག་ཙམ་ཅིག་བསྡད་བཅུག་པ་ཡིན་ན་བཟོད་ཐབས་ཁྱོན་ནས་ཡོད་མ་རེད་བ། ཁོ་ཡང་ནི་དྲི་མ་ཡང་ཆེན་པོ་ཞེ་པོ་ཅིག་ཁ་གི་རེད། སྤུ་སོ་ཡང་དོག་པོ་ཞེ་དྲག་ཡོད་རེད། མུན་པ་ཡང་ནག་པོ་ཞེ་དྲག་རེད་བ། ཁ་གཅོད་བརྒྱབ་བྱས་ནས་དབུགས་ཙམ་ཅིག་གཏོང་ཡ་མེད་པ་བྱས་ནས་ཏོག་ཙམ་ཉིན་ཞག་གཅིག་བསྡད་བཅུག་པ་ཡིན་ན་བཟོད་ཐབས་མེད་པ་ལྟ་བུ་ཞིག་རེད་བ། ད་མ་ཡི་མངལ་ནང་དུ་ནི་མ་ཡི་མངལ་དྲི་ང་བ་དང་མི་གཙང་བ་རང་བཞིན་ཡིན་པ། དྲི་ང་བ་ཡིན་པ། སྒོ་ཁྱི་ཏོག་ཙམ་ཅིག་གཏོང་བ་ཙམ་ལ་ཡང་སྡུག་བསྔལ་རྣམ་པ་སྣ་ཚོགས་མྱོང་རྒྱུ་ཡིན་པ། མུན་པ་ནག་པོ་རང་གི་ལག་པ་ཙམ་ཡང་མི་མཐོང་མཁན། དེའི་དེ་དུས་ནི་ཟླ་བ་9་དང་ཞག་10་ལ་སོགས་པ་དེའི་བར་དུ་བསྡད་དགོས་རེད་བ། དེའི་སྡུག་བསྔལ་ཚང་མ་ཐམས་ཅད་ལན་མང་པོའི་བར་དུ་ང་རང་ཚོ་མྱོང་ཚར་བ། མ་འོངས་པ་ན་ལ་ཡང་འཁོར་བའི་སྐྱེ་བ་དེ་ནི་ཆད་པ་ཞིག་མ་བྱུང་བ་ཡིན་ན་དེ་དང་དེ་ཞེས་བྱ་བ་ཞིག་བླང་དགོས་རེད་བ། ད་ལྟ་ཤི་ནས་ཡང་སྐྱེ་བ་དེ་ལྟ་བུ་ཞིག་བླང་དགོས་རེད། སྐྱེ་བ་དེ་མི་ལས་སྐྱེ་བ་ལེན་པའི་དབང་དུ་བཏང་བ་ཡིན་ནའི་དེ་ལྟ་བུ་སྡུག་བསྔལ་བླང་དགོས་རེད་བ། དེ་ནི་འདུ་ཤེས་ལྔར་ཤར་ཏེ། སྔར་ནང་དུ་སྐྱུག་བྲོ་བའི་རྣམ་པས་ཕྱིར་འདོན། ཕྱིར་འདོན་བྱུང་ནས་མངལ་སྒོ་ནས་ཕྱིར་སྐྱེ་བའི་སྐབས་ཀྱང་སློབ་སྤྲིང་ལས། དེ་ནི་རིགས་ཀྱི་གཏེར་མ་རྩི་བྱེད་གསར་བ་ཡིས། བཙིར་བ་ལྟར་བྱས་དེ་ནི་ཅི་ཞིག་ལྟར་ཏེ་བཙིར་ཞེས་པ་ལྟར་རང་གི་ལུས་འཇུ་མེད་ནས་གྲོངས་པ་ལྟ་བུ་སྡུག་བསྔལ་དང་ཟེར། མ་སྐྱེས་པ་དེ་ཡི་ཚེ་ན་ཡང་ནི་མགོ་གཞུག་ལོག་འགྲོ་བ་འདྲ་མོ་ཟེར། འོ་དེ་འདྲ་གི་སྡུག་བསྔལ་ཡོང་གི་ཡོད་པ་དང་། འཇུ་མེད་ནས་གྲོངས་པ་ལྟ་བུའི་སྡུག་བསྔལ་ཡོང་གི་ཡོད་པ་དང་། བཙིར་བའི་སྐབས་བ་ལང་པགས་པ་ཡི་རྨ་ཤོར་བྱེད་པ་ལྟ་བུ་དང་། སྟན་ཇི་ཙམ་འཇམ་པའི་སྟེང་དུ་བཞག་ཀྱང་ཚིལ་མདོག་ཏུ་འགྱུར་བ་ལྟ་བུ་དང་ཟེར། མར་བཙིར་བའི་གནས་སྐབས་སུ་ལུས་ཀྱི་ཤ་ལས་རྒྱགས་པ་ཡིན་ཙང་ཕྱི་རོལ་དུ་མར་བཙིར་འོང་དུས་བ་ཕྱུགས་ལ་སོགས་པ་དེ་ཚོ་ལུས་ཀྱི་པགས་པ་ཤོར་འགྲོ་བའི་འདྲ་མོ་སྡུག་བསྔལ་དེ་འདྲ་མྱོང་གི་ཡོད། ལུས་ཀྱི་པགས་པ་ཤོར་བྱས་ནས་བཞག་སོང་ན་ཞེ་དྲག་ཚ་གི་རེད་བ། དེ་འདྲའི་སྡུག་བསྔལ་མྱོང་གི་ཡོད། ཨ་ནི་འཇམ་པོ་བཙུན་པའི་ལྟ་བུ་དེ་འདྲ་བྱས་ནས་བཞག་པ་ཡིན་ན་ཚེར་མ་དཀྱིལ་ལ་བཞག་པའི་འདྲ་མོ་ཅིག་སྡུག་བསྔལ་མྱོང་གི་ཡོད། ཕྱི་རོལ་གྱི་རླུང་གིས་རེག་པ་ན་གྲི་མཚོན་གྱིས་འདེབས་པ་ལྟ་བུ་དང་ཟེར། ཨ་ནི་ཕྱི་རོལ་དུ་མར་བཙིར་ཚར་སོང་ན་རླུང་ཆེ་ཆུང་ཅིག་མ་གཏོགས་རླུང་རྒྱག་གི་རེད་བ། རླུང་རྒྱག་ནས་ལྷགས་པ་ཡིས་རང་གི་ལུས་ལ་རེག་པ་དེ་ཡི་ཚེ་ན། གྲི་དང་ཨ་ནི་མདུང་ལ་སོགས་པ་དེ་ཚོ་རྣོན་པོས་རང་གི་ལུས་ལ་བཙུགས་པའི་བཟོ་ལྟ་འདྲ་མོ་དེ་འདྲ་སྣང་བ་འབྱུང་གི་རེད། མ་ཡི་ལག་པ་བཟུང་སྟེ་ཕྱེ་བ་ན། བྱིའུ་ཁྲ་ཕྱེ་བ་ལྟ་བུ་འཇིགས་སྐྲག་ཆེན་པོ་འབྱུང་ཟེར། ཨ་ནི་ཨ་མ་གི་ལག་པ་བཟུང་ནས་ཁྱེར་འགྲོ་བ་དེ་ཡི་ཚེ་ན་བྱིའུ་ཁྲ་གིས་ཕྱེ་བ་ལྟ་བུ་བྱིའུ་དེ་འདྲའི་སྡུག་བསྔལ་མྱོང་རྒྱུ་ཡོད། གཞན་ཡང་ཚེ་སྔ་མའི་ཡོན་ཏན་ཐམས་ཅད་འགྲིབ་ནས་ཤེས་རབ་སོགས་གང་ཡང་མེད་པར་ཟེར། ད་མ་ཡི་མངལ་དེ་གིས་འགྲིབ་བྱས་ནས་ཚེ་སྔ་མའི་ཨ་ནི་ཤེས་རབ་བཟང་པོ་ཡོད་པ་དང་བརྩོན་འགྲུས་བཟང་པོ་ཡོད་པ་ལ་སོགས་པ་ཚང་མ་ཐམས་ཅད་བརྗེད་བྱས་ནས་གང་ཡང་མེད་པ་བྱས་ནས་བསྡད་བསྡད་ཀྱི་རེད། ལྐུགས་པ་ལྐུགས་ཀྱོག་ཅིག་ལ་ཆགས་ནས་བསྡད་བསྡད་ཀྱི་རེད། ཟ་ཉལ་འགྲོ་འདུག་ཚུན་ཆད་གཞི་ནས་སློབ་དགོས་པ་ཡོད་ཟེར། དཔེར་ན་ཟ་བ་དང་ཉལ་བ་དང་འགྲོ་བ་དང་འདུག་པ་ལ་སོགས་པ་དེ་ཚོ་ཡང་སློབ་དགོས་པ་དེ་འདྲ་ཆགས་འགྲོ་གི་རེད་བ། ཚེ་སྔ་མ་ལ་དེ་ཚོ་ཤེས་ཤེས་པ་རེད་བ། དེ་མི་ཤེས་པ་དེ་ག་རེ་བྱས་པ་རེད་ཟེར་ན་མ་ཡི་མངལ་གྱིས་བསྒྲིབས་པ་རེད། སྐྱེ་བའི་སྡུག་བསྔལ་བསྒོམས་པ་ན་ཡང་གཞན་ལ་ཕར་ལྟད་མོ་ལྟ་བ་ལྟ་བུ་མ་ཡིན་པར། མ་ཡིན་པར་རང་ཉིད་དེ་ལྟ་བུ་སྐྱེ་ངེས་པ་དང་། སྐྱེས་པ་བཞིན་གྱི་མྱོང་བསྟུན་ནས། དགའ་བོ་མངལ་འཇུག་གི་མདོ་ལས་གསུངས་པ་ལྟར་གྱི་སྡུག་བསྔལ་རྣམས་བསམ་དགོས་ཟེར། སྐྱེ་བའི་སྡུག་བསྔལ་བསྒོམས་པ་དེ་ཡི་ཚེ་ན་མི་ལ་ཕར་ལྟད་མོ་ལྟ་བ་མ་ཡིན་པར་རང་ཉིད་དེ་སྐྱེ་འདོད་ཡོད་པ་མ་ཡི་མངལ་དུ་ཡོད་པ་ལ་སོགས་པ་ཚོ་མྱོང་བསྟུན་བྱས་ནས་ངན་སོང་གི་སྡུག་བསྔལ་ལ་མྱོང་བསྟུན་པ་ནང་བཞིན་བྱས་ནས་བསྟུན་བྱས་ནས་སྒོམ་དགོས་རེད། རང་ཉིད་དེ་དང་དེ་ཞེས་བྱ་བ་ད་ལྟ་བྱེད་རྒྱུ་ཡོད་པའི་མྱོང་བསྟུན་བྱས་ནས། གལ་སྲིད་ད་ལྟ་མི་བྱེད་པ་ཡིན་ན་དེ་ལྟ་བུ་ཡོང་རྒྱུ་ཐག་ཆོད་པ་རེད་བ། ང་ཚོ་ཚེ་འདི་ལ་མ་ཤི་ཡིན་ན་བསྡད་ཡོད་མ་རེད་བ། མ་ཤི་ཡ་བསྡད་ཡོད་མ་རེད། བསྡད་ཐུབ་ཀྱི་མ་རེད་བ། གལ་སྲིད་ཤི་ཚར་སོང་ན་དེ་ལྟ་བུ་ཞིག་ངེས་པར་དུ་ཡོང་དགོས་པ་ཐག་ཆོད་པ་རེད་བ། སྐྱེ་བ་ནི་ངེས་པར་དུ་ལེན་དགོས་རེད། ཨ་ནི་མི་ལ་སྐྱེས་པ་ཡིན་ན་མ་ཡི་མངལ་དུ་སྐྱེ་དགོས་རེད། མ་ཡི་མངལ་དུ་སྐྱེས་པ་དེ་ཡིན་ན་མངལ་གྱི་སྡུག་བསྔལ་ཚང་མ་ཐམས་ཅད་རང་གིས་མྱོང་དགོས་རེད། ཕྱི་རོལ་དུ་བཙས་པ་དེ་ཡིན་ན་བཙས་པའི་སྡུག་བསྔལ་ཚང་མ་ཐམས་ཅད་རང་ཐོག་ལ་མྱོང་དགོས་རེད་བ། མྱོང་བསྟུན་ནས་དགའ་བོ་མངལ་འཇུག་གི་མདོ། ད་ལྟ་སྐྱེ་བའི་སྡུག་བསྔལ་རང་ད་ག་ཡི་གཅིག་མ་རེད་ན་ད་ང་སྐྱེ་ནི་སྐྱེ་ཚར་རེད་བསམ་བསམ་རྣམས་དྲན་གྱི་རེད། དེ་དྲན་ནས་ཨ་ནི་ཕན་ཡང་མེད། ཁོ་ག་རེ་རེད་ཟེར་ན་ད་ལྟ་ཡང་སླར་ཡང་སླར་ཡང་སྐྱེ་བ་བླང་དགོས་རེད། སླར་ཡང་སྐྱེ་བ་བླང་མི་དགོས་པ་ཅིག་བཟོ་ཐུབ་ཀྱི་མ་རེད་བ། དགྲ་བཅོམ་པའི་གོ་འཕང་ཐོབ་དགོས་རེད། དགྲ་བཅོམ་པའི་གོ་འཕང་ཐོབ་རོགས་བྱས་ན་སླར་ཡང་སྐྱེ་བ་བླང་དགོས་མ་རེད། དགྲ་བཅོམ་པའི་གོ་འཕང་མ་ཐོབ་ཀྱི་བར་དུ་ཨ་ནི་སྐྱེ་བ་ཅིག་བླང་དགོས་རེད་བ། རྒ་བའི་སྡུག་བསྔལ་ནི་མདོ་རྒྱ་ཆེར་རོལ་པ་ལས། རྒ་བས་བཟོད་ནི་མི་འདུག་ཅེས་ཟེར། རྒ་བའི་སྡུག་བསྔལ་དེ་ཡིན་ན་ཨ་ནི་བཟོད་འདུག་པ་དེ་བཟོད་མི་འདུག་པར་འགྱུར་འགྲོ་གི་རེད། རྒ་བས་གཟི་བརྗིད་འཕྲོག་ཅིང་མཐུ་སྟོབས་འཕྲོག་ཟེར། ཨ་ནི་རང་གི་གཟི་བརྗིད་ཧ་མ་ཆེན་པོ་ཡོད་པ་དེ་ཚོ་ཨ་ནི་གཟི་བརྗིད་མེད་པ་དེ་འདྲ་ཉམས་འགྲོ་ཡ་དེ་འདྲ་ཡོད་རེད། ཨ་ནི་རང་གི་མཐུ་སྟོབས་ཆེན་པོ་ཡོད་པ་ཡིན་ནའི་རྗེས་མ་མཐུ་སྟོབས་དེ་འཕྲོག་བྱས་ནས་ག་ཡེ་ག་ཡེ་ཅིག་མི་སྟོབས་མེད་པ་དེ་འདྲ་ཆགས་འགྲོ་གི་རེད། རྒ་བས་བདེ་བ་འཕྲོག་ཅིང་བརྙས་པར་བྱེད་ཟེར། ཨ་ནི་རྒ་བའི་སྡུག་བསྔལ་དེ་ཡིན་ན་རང་གི་བདེ་བ་ཚང་མ་ཐམས་ཅད་འཕྲོག་ཨ་ནི་གཞན་གྱིས་བརྙས་བཅོས་བྱེད་པ་ལ་སོགས་པ་དེ་ཚོ་འགྱུར་འགྲོ་གི་རེད་ཟེར། ཁ་ཚོད་འཆི་བདག་དཔེ་ཅན་ལ་གཞན་གྱིས་བརྙས་བཅོས་ཞེ་དྲག་བྱེད་ཀྱི་འདུག་ཨ་དེ་ལྟ་བུ་ཞིག་འགྱུར་འགྲོ་གི་རེད་ཟེར། རྒ་བས་འཆི་ཞིང་རྒ་བས་མདངས་ཀྱང་འཕྲོག་ཟེར། ཨ་ནི་མཐར་རྒ་བ་དེ་ཡི་དབང་གིས་ནི་འཆི་བའི་སྡུག་བསྔལ་དེ་ཡར་འདྲེན་འོང་གི་རེད་ཟེར། རྒ་བས་མདངས་ཀྱང་འཕྲོག་ཟེར། རང་གི་ཨ་ནི་གཟི་བརྗིད་བཀྲག་མདངས་ལ་སོགས་པ་དེ་ཚོ་ཡང་འཕྲོག་འགྲོ་གི་རེད་ཟེར། ཞེས་གསུངས་ལྟར་གཟུགས་བཟང་པོ་ཡོངས་སུ་ཉམས་པ་དང་ཟེར། ཐོག་མ་ཨ་ནི་སྐྱེས་པ་དེ་ཡིན་ཟེར་ན་ང་རང་ཚོ་ལུས་ཀྱི་ཤ་འཇམ་པོ་དང་། དེ་ནས་ཉམས་དང་ལྡན་པ་དེ་འདྲ་ཅིག་ཡོད་རེད་དེ། རྒ་བའི་སྡུག་བསྔལ་ཟེར་མཁན་དེ་ཅིག་མྱོང་འོང་དུས་གཟུགས་བཟང་པོ་ལ་སོགས་པ་ཚང་མ་ཐམས་ཅད་ཉམས་འགྲོ་ནས། ཚང་མ་ཐམས་ཅད་ཉམས་བྱས་ནས་ལུས་མི་སྡུག་པ་ཅིག་འགྱུར་འགྲོ་རེད་བ། མཐུ་སྟོབས་ཉམས་པ། དབང་པོ་ཉམས་པ། མཐུ་སྟོབས་ཉམས་པ་ཟེར་མཁན་དེ་སྔར་བྱ་བ་བྱེད་ཐུབ་མཁན་དེ་ཚོས་རྗེས་མ་བྱ་བ་བྱེད་མི་ཐུབ་པ་དེ་འདྲ་ཆགས་འགྲོ་གི་རེད་བ། དབང་པོ་ཉམས་འགྲོ་དེ་སྔར་གོ་བ་དེ་ཚོས་རྗེས་མ་མ་གོ་བ་བྱས་ནས་ཨ་མཆོག་བཟང་བཟང་བྱས་ནས་བས་ཉན་དགོས་ཡ་དེ་འདྲ། མིག་སྔ་མ་གསལ་པོ་ཞེ་དྲག་ཡོད་པ་དེ་རྗེས་མ་མིག་གསལ་པོ་མེད་པ་ཆགས་བྱས་ནས། དཔེར་ན་ང་རང་ཚོ་ཅ་ལག་ལ་སོགས་པ་ཚོ་འཚོལ་དུས་སྐབས་ལ་མིག་བཟང་བཟང་བྱས་ནས་སྒུར་སྒུར་བྱས་ནས་ལྟ་དགོས་ཡ་དེ་འདྲ་ཡོང་གི་འདུག་ཨང་། དེ་འདྲ་ཡོད་པ་དང་། ཡུལ་ལ་ལོངས་སྤྱོད་པ་ཉམས་པ་ཟེར། སྔར་ཟ་ཐུབ་མཁན་དེ་ཚོ་རྗེས་མ་ཟ་མི་ཐུབ་པ་ཆགས། ཟ་སྙིང་འདོད་པ་དེ་ཚོ་ཡང་ནི་ཟ་མི་ཐུབ་པ་ཆགས། དེ་འདྲ་ཆགས་འགྲོ་གི་འདུག་ཨང་། ཚེ་ཡོངས་སུ་ཉམས་པ་ཟེར་འདི་ད་རྒ་བའི་དེའི་དབང་གིས་ཚེ་དེ་ཟད་ནས་ཉིན་རེ་ཉིན་རེ་བཞིན་དུ་ཉམས་བཞིན་འགྲོ་གི་རེད་བ། སྡུག་བསྔལ་དེ། དབང་པོ་དང་ཤེས་རབ་སོགས་རིམ་གྱིས་འགྲིབ། ལུས་ནི་གཞུ་ལྟར་སྒུར། མདངས་ཉམས། ལངས་ལྡང་དཀའ་ཞིང་ཟེར། ཡར་ལངས་དུས་སྐབས་ལ་ལག་པ་དང་རྐང་པ་དང་སོར་བཞི་ཚང་མ་ཐམས་ཅད་བཙུགས་བྱས་ནས་ལངས་དགོས་ཡ་དེ་འདྲ། མར་འགྲོ་དུས་སྐབས་ལ་ཐག་པ་ཆད་པའི་བཟོ་ལྟ་འདྲ་མོ་བྱས་ནས་མར་སྦྱར་ཟེར་ནས་མར་ལྡོག་དགོས་ཡ་དེ་འདྲ། སྐྲ་དཀར་པོ་ཆགས་པ་དང་། ལུས་ལ་གཉེར་མ་མང་པོ་ཆགས་པ་དང་། དང་པོ་གཉེར་མ་ཡོད་མ་རེད། རྗེས་མ་གཉེར་མ་ཆགས་པ་རེད་བ། ཐོག་མ་ནས་སྐྲ་དཀར་པོ་ཡོད་མ་རེད། སྐྲ་དཀར་པོ་ཆགས་པ་རེད་བ། ཤིན་ཏུ་མི་འདོད་པ་སྐྱེ་བས་ཕོངས་པ་ལྟ་བུ་འབྱུང་སྟེ། རྗེ་མི་ལའི་ཞལ་ནས། སྟོད་ཕེབས་འདོད་པའི་སྡོད་ལོང་དང་གཅིག། བྱ་ལ་འཇོམས་པའི་སྡོད་ལོང་དང་གཉིས། ས་རྡོ་ཆད་པའི་སྡོད་ལོང་དང་གསུམ། གསུམ་དེ་གསུམ་འཛོམས་པའི་དུས་ཚོད་ན། ཨ་ཕྱི་སྒྱུ་ལུས་རྒུད་པའི་ཡིད་ཕམ་མ་ཞེས་དང་། ཕྱི་པགས་པ་རྡོལ་བའི་གཉེར་མ་དང་གཅིག། ནང་ཤ་ཁྲག་ཟད་པའི་རུས་སྦལ་དང་གཉིས། བར་གླིང་སྐོར་འོད་ལོང་ཐོག་ཡོད་དང་གསུམ། གསུམ་དེ་གསུམ་འཛོམས་པའི་དུས་ཚོད་ན། ཨ་ཕྱི་མི་འདོད་སྟོན་པའི་ཁྲོ་གཉེར་མ་ཞེས་གསུངས་པ་ལྟར་ཡིན། དེ་ཐམས་ཅད་ཀྱང་འཁོར་བར་གནས་པའི་སྐྱོན་རེད། བཀའ་གདམས་པའི་དགེ་བཤེས་ཀརྨ་པའི་ཞལ་ནས། རྒས་པ་ཁད་ཀྱིས་ཁད་ཀྱིས་འོང་བ་འདྲ། དུས་གཅིག་ལ་འོང་ན་སེལ་ཐབས་མེད་གསུངས་པ་བཞིན། མདོ་སྣོད་གཞོན་ནུ་སྐྲ་མདོག་ལང་ཚོ་དང་ལྡན་བཞིན་དུ་ཉར་ནས་སང་ནངས་ལངས་པ་ན་དབང་པོ་མི་གསལ་བ་དང་ལུས་རྒས་ཤིང་འཁོགས་པ་སོགས། དེ་ལྟར་བརྗོད་འདུག་ན་སེལ་ཐབས་མེད་ཟེར། རྒས་པའི་སྡུག་བསྔལ་དེ་ཡིན་ན་ང་རང་ཚོ་རིམ་པས་རིམ་པས་བཞིན་དུ་ཉི་མ་རེ་རེ་རེ་ནས་ཏོག་ཙམ་ཡོང་བ་ཡིན་ཙང་དེ་ཨའུ་ཙི་ང་རང་ཚོ་ལ་བློ་སྦྱོང་ཐེབས་པའི་བཟོ་ལྟ་འདྲ་བྱེད། ང་རང་ཚོ་ཐོག་མ་ཉིད་ནས་སོ་སོ་གི་བློ་ལས་མི་འགྲོ་བ་ཅིག་དེ་འདྲ་བྱེད་དགོས་རེད་ཟེར་ཏེ་དཀའ་ལས་ཁག་པོ་ཞེ་དྲག་འདུག་ཨང་། རྗེས་མའི་རིམ་པས་རིམ་པས་བཞིན་དུ་ཁྲིད་བྱས་ནས་བློ་སྦྱོང་ལ་ཁྲིད་འགྲོ་དུས་ཨ་ནི་རྗེས་མ་རེད་དེ་ཁོ་ལ་ཁོ་ནི་འཚེར་སྣང་ཁྱོན་ནས་མེད་པ་བྱས་ནས་བྱེད་དགོས་ཡ་དེ་འདྲ་ཡོང་གི་འདུག་ཨང་། དེ་ནང་བཞིན་བྱས་ནས་རྒས་ཡ་སྡུག་བསྔལ་དེ་རིམ་པས་རིམ་པས་བཞིན་དུ་ཡོང་གི་རེད་བ། ལོ་དང་ཟླ་བ་དང་ཞག་ལ་སོགས་པ་དེ་ཚོ་རིམ་པས་རིམ་པས་བཞིན་དུ་རྒས་བྱས་ནས་ད་ལྟ་བར་དུ་སླེབས་པ་རེད་བ། ང་རང་ཚོ་ལོ་10་དང་20་ལོན་ཚོད་ཀྱི་ལང་ཚོ་དར་ལ་བབས་པའི་གནས་སྐབས་དེ་ད་ལྟ་ལོ་60་དང་70་ལ་སོགས་པ་དེའི་མྱོང་ཚོད་དེ་གློ་བུར་དུ་མཐོང་བ་ཡིན་ན་ད་ལྟ་རང་ཆུ་ནང་མཆོང་ཡ་གི་ཉེན་ཁ་ཡོད་རེད། མི་བཟོད་པ་ལྟ་བུ་ཞིག་དཔེར་ན་ད་གོ་ཉེན་ཁ་ལ་ཁ་རེད་དེ་གཞོན་ནུ་དར་ལ་བབས་པ་ཞིག་ཡིན་པ་བྱས། ད་སང་ཉིན་ཡར་ལངས་དུས་ཁོ་ལ་ལོ་རྒས་པོ་ལོ་60་70་གི་ཚོད་ཙམ་ཞིག་རྒས་པོ་དེ་འདྲ་ཞིག་ཆགས་ཚར་བ་ཡིན་ན་ཁོ་ནད་ཆགས་ཡ་ཁྱོན་ནས་ཡོད་མ་རེད་བ། དཔེ་མི་སྲིད་སྡུག་བསྔལ་ཆེན་པོ་ཅིག་མྱོང་གི་རེད་བ། དེ་ཡིན་ག་དེ། ད་རྒས་པ་དེ་ནི་ཁད་ཀྱིས་ཁད་ཀྱིས་ཡོང་བ་ཡིན་ཙང་དེ་དྲག་པ་རེད། དུས་གཅིག་ལ་འོང་བ་ཡིན་ན་བཟོད་ཐབས་ཁྱོན་ནས་ཡོད་མ་རེད། དེས་ན་ད་ལྟ་དབང་པོ་དང་ཤེས་རབ་དང་ལུས་སོགས་མ་ཉམས་པའི་དུས་དེ་ཆོས་བྱ་དགོས་ཀྱི་ཟེར། ཆོས་བྱས་དེ་ཡིན་ན་དབང་པོ་མ་ཉམས་པ་དང་ཤེས་རབ་མ་ཉམས་པ་དང་བརྩོན་འགྲུས་མ་ཉམས་པ་ལུས་པོ་ཐང་པོ་ཡོད་པའི་གནས་སྐབས་སུ་མ་བྱས་པ་ཡིན་ན་རྗེས་མ་ལོ་རྒས་ཚར་ནས་ཆོས་ཅིག་བྱེད་ཆོག་གི་རེད་ཟེར་ཏེ་རང་གིས་རང་མགོ་སྐོར་གཏོང་བ་རང་རེད་དེ། ལོ་རྒས་ཚར་སོང་ན་དེ་ནི་ཆོས་བྱེད་ཡ་དབང་ཆ་ཁྱོན་ནས་ཡོད་མ་རེད། ལུས་ཀྱིས་བྱེད་ཐུབ་ཀྱི་མ་རེད། སེམས་ཀྱིས་མི་གསལ་བའི་ཆ་བྱས་ནས་ཤེས་རབ་ཧ་མ་ཡོད་པ་དེ་ཚོ་ཤེས་རབ་གང་ག་ཉམས་བྱས་ནས་སྔར་ཏོག་ཙམ་དྲན་གྱི་ཡོད་པ་དེ་རྗེས་མ་གང་ཡང་མ་དྲན་པ་དང་སྔར་བརྩོན་འགྲུས་བྱེད་ཐུབ་པ་དེ་ཚོ་རྗེས་མ་བརྩོན་འགྲུས་བྱེད་མི་ཐུབ་པ། སྔར་དེ་ནས་ལུས་ལ་ཟས་སྐོམ་ལ་སོགས་པ་དེ་ཚོ་ཟ་ཐུབ་ཡས་དང་འཐུང་ཐུབ་ཡས་དེ་ཚོ་རྗེས་མ་ཟ་མི་ཐུབ་པ་ཞིག་དེ་ཀོ་ལ་ལུས་ཀྱི་དབང་པོ་ཉམས་པ་རེད་བ། ལུས་ཕར་ཉམས་འགྲོ་དུས་ནང་ལོགས་རྩ་རླུང་ལ་སོགས་པ་ཚང་མ་ཐམས་ཅད་ཉམས་འགྲོ་གི་རེད་བ། རྩ་དེ་ཚོ་ཉམས་འགྲོ་དུས་ནི་ཆོས་བྱེད་ཐུབ་ཡ་རྩ་བ་ནས་ཡོད་མ་རེད་བ། ཕྱི་ནས་རྒས་པའི་སྡུག་བསྔལ་གྱིས་ནོན་ཏེ་མི་ལུས་འཕོ་བ་བཞིན་དུ་ལུས་ཀྱི་གནས་སྐབས་འགྱུར།